ད་རེས་ང་ཚོ་དེ་བཅར་བྱས་ད་ཞབས་ཞུ་ཞུ་བའི་རིང་ལ་ཅིག་བློ་ཁེངས་པ་རུ་ག་རེ་བྱུང་སོང་ན། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་མི་མང་པོ་ཅིག་གིས་སྐུ་ལས་བསྐྱོན། དེ་དང་མཉམ་དུ་སོ་སོ་ལ་ཞབས་ཞུ་ཞུ་ཡ་གོ་སྐབས་ཅིག་རག་ཨ་ནི་བོད་མི་མང་དང་བོད་ཀྱི་ལོ་རྒྱུས་ལ་ཐུགས་ཕན་གསོས་པའི་ཞབས་ཕྱི་ཕྲན་བུ་ཞུས་ཡོད་བསམ་ཡ་དེ་ང་བསམ་བློ་བཏང་ཡོད། ངས་སྙིང་བསྡུས་ཞུ་ཡ་ད་ག་ཡིན། ཁྱེད་རང་ཚོས་ད་རྒྱལ་བ་རིན་པོ་ཆེ་གི་ཨབ་ཕྲུག་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ངས་དེ་གི་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་སྤོ་ལགས་ཟེར་བྱས་ནས་འཕག་འཚག་རྒྱག་གི་ཡོད་རེད། ཁྱེད་རང་ཚོས་དེའི་འཁྲིས་དེ་སྤོ་ལགས་རྨོ་ལགས་ཚོས་ཡ་ག་ཚོད་ཐུབ་ཐུབ་འཕག་འཚག་རུ་བརྒྱབ་བྱས་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། ཤེས་སོང་ཨ། བོད་གཞུང་རྐུབ་བཀྱག་སྒང་ལ་ཕྱིན་མིན་ན་ང་ཅིག་ཐོབ་ཐང་ཞིག་རག་རེད། ང་ཁེ་ཕན་ཞིག་རག་རྩ་ནས་ཤོག་མེད། དཔེ་བློས་བཏང་རང་བྱེད་ཀྱི་དེ་ཚང་མ་རེད་ངས་བསམ། དེ་ང་ཚོ་ལས་ཀ་བྱེད་ཡ་དེ་བོད་བསྟན་སྲིད་དོན་དག་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སོ་སོའི་དངོས་གནས་རང་ད་ཅིག་ཕ་གི་སོ་སོའི་མིང་དང་ཅིག་སོ་སོའི་ཕོགས་དང་ཅིག་སོ་སོའི་ཁེ་ཕན་སྐད་ཆ་རེད་མི་འདུག་བ། ཕུགས་རྒྱང་རིང་པོའི་ཁེ་ཕན་ཆགས་བསྡད་ཀྱི་ཡོད་རེད། སོ་སོ་པའི་དངོས་གནས་ཅིག་རྣམ་མཁྱེན་གྱི་ས་ལ་བྱེད་ཀྱིན་འགྲོ་ཐལ་ཡ་ཅིག་གི་དེ་འདྲ་ཅིག་གི་ད་བསམ་བློ་དང་ཀུན་སློང་ཐོག་ནས་བྱེད་བསྡད་དུས་ཙང་ནས་ཕུགས་རྒྱང་རིང་པོའི་རང་གི་ཁེ་ཕན་ནི་འབྲེལ་བསྡད་ཡོད་རེད་མ་གཏོགས་འཕྲལ་ང་ཚོ་ཁེ་ཕན་སྐད་ཆ་བཤད་ཀྱི་ཡོད་མ་རེད་པ། རེད་པ། ཡིན་ན་སྤྱི་སྙོམས་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ལོ་རེ་རེ་རེ་ལ་ལས་བྱེད་23་24་ཞིག་དགོངས་པ་ཞུས་ནས་འདུག་བཞིན་འགྲོ་གི་འདུག་ད་གནད་དོན་ག་རེ་ཡིན་པ་ཡིན་ནའི་ཁོ་ལ་དགེ་དང་སྐྱོན་གཉིས་ཀ་ལྟ་ཡ་ཡོད་རེད་མ་གཏོགས་གཅིག་གིས་ད་ཁོ་གཅིག་གཅིག་པོ་གཅིག་ལྟ་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཕྱི་རྒྱལ་ལ་ཕར་ཕྱིན་བཞག་པ་ཡིན་ནའི་ཡང་ཁོ་ལ་དགེ་བྱེད་ཡ་ཡོང་གི་ཡོད་རེད། ཡང་ང་ཚོ་གདོང་ལེན་བྱེད་དགོས་ཡ་གནས་ཚུལ་ཡོང་གི་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་2026་གི་ཟླ་བ་2་པའི་ཚེས་20་རེས་གཟའ་པ་སངས་ཀྱི་ཉིན་འདི་རེད། ད་རིང་ང་རའི་ས་གནས་ལ་བྱས་པ་ཡིན་ན་ལོ་གསར་ཚེས་པ་3་གྱི་ད་ཉིན་གུང་ད་ཕྱི་དྲོའི་ཆུ་ཚོད་5་པ་ཟིན་མ་ཟིན་ཅིག་རེད་ཤག་གངས་སིབ་སིབ་བྱས་ཀྱི་བཏང་བསྡད་པའི་སྐབས། ད་ག་བ་ལ་བལྟས་ནས་སེམས་བག་ཕེབས་པོ་དང་རྣ་བ་སྐྱིད་པོ་ཅིག་ཚོར་ཡོང་གི་འདུག་ལྷན་རྒྱས་ཚང་མ་ལོ་ལ་ཡ་ལོ་གསར་ཚེས་པ་3་སྤྲོ་པོ་གནང་རོགས་བྱས་ནས་ཞུ་ཡས་དང་། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ད་དུས་རྒྱུན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡང་སེ་གསུང་ཡས་གཅིག་ལ་ཡ་ད་ལྟའི་བཀའ་ཤག་གིས་ད་བོད་རྩ་དོན་དང་འབྲེལ་བའི་ཐོག་ལ་ལས་དོན་ད་གྲུབ་འབྲས་ག་རེ་ཅིག་སོན་གྱི་ཡོད་པ་ཡིན་ནའི་འདི་གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་དང་། ད་ག་ནང་བཞིན་ད་ང་ཚོ་ཚོགས་པ་སྐྱིད་སྡུག་ཁག་རེད། མང་ཚོགས་ཀྱི་ངོས་ནས་ནུས་པ་མཉམ་སྤུངས་ལ་བརྟེན་ནས་ཡོང་གི་ཡོད་པ། ལྷག་པར་དུ་སྤེན་པ་ཚེ་རིང་ལགས་ཀྱིས་གསུངས་བསྡད་ཡ་གཅིག་དེ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་གཞུང་ཞབས་རྣམ་པ་ཚོས་ཀྱི་ལྷག་བསམ་རྣམ་དག་གིས་དུས་རྣམ་པ་ཀུན་ཏུ་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས་ཡོང་གི་ཡོད་དུས་ཙང་ནས་ཨ་ནི་ཅིག་གཞུང་ཞབས་པ། འདི་གས་དེ་བོད་མིའི་སྒྲིག་འཛུགས་ཀྱི་སྒལ་ཚིགས་ལྟ་བུ་ཅིག་ཡིན་བྱས་ནས་ད་ནམ་རྒྱུན་གསུངས་བསྡད་ཀྱི་ཡོད་དུས། ད་རིང་གུས་པས་ད་ལྟའི་གཞུང་ཞབས་པ་ཚོ་དང་གཞུང་ཞབས་པ་ཟུར་པ་རྣམ་པའི་ཐོག་ལ་བརྙན་ཐུང་ཕྱོགས་བསྒྲིགས་ཞུས་པ་ཞིག་རྣམ་པ་ཚོས་ཁོང་རྣམ་པ་ཚོ་ལ་མཆོད་བསྟོད་ཀྱི་ཚུལ་དུ་གསན་གཟིགས་ཡོང་བ་ཞུ། གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དབུས་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རིང་ང་ཚོ་དེ་གཞུང་ཞབས་ཟུར་པ་རྣམ་པ་ཚོ་ལ་ཡ་ད་ང་ཚོ་ད་ལྟ་ལས་ཐོག་ངོས་ནས་རེད། ཨ་ནི་བོད་ཕྱི་ནང་གཉིས་ཀྱི་རྒྱ་ཆེ་མི་མང་གི་ངོས་ནས་རེད། ང་ཚོ་བཀའ་ཤག་སྐབས་16་ངོས་དང་འཛིན་སྐྱོང་ཚང་མའི་ངོས་ནས་ད་ད་ལྟ་བར་དུ་ང་ཚོ་སྒྲིག་འཛུགས་ཧྲ་ཏག་ཏག་དེ་གའི་ཡོང་ཐུབ་ཡས་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད། ད་ནང་བཞིན་བྱས་ནས་ད་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་སོ་སོའི་སྲོག་ཡན་ཆད་བློས་བཏང་བྱས་ཨ་ནི་ག་ཟེར་བ་རེད། ད་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཕྱག་ལས་གནང་བསྡད་ཀྱི་ཡོད་པ། དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་པ་དང་། ཨ་ནི་ད་ལྟ་བར་དུ་ད་ང་ཚོ་སྒྲིག་འཛུགས་འདུག་ཟིན་ཧྲ་ཏག་ཏག་ཡོང་ཡ་དེ། རྣམ་པ་ཚོས་ཀྱིས་ད་ལོ་མང་པོ་ཅིག་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་སྐུ་ལས་བསྐྱོན་ལ་བརྟེན་ནས་བྱུང་ཡོད་པའི་སོང་ཙང་། ད་རིང་ང་ཚོ་ཚང་མས་ཚབ་ཞུས་བྱས་ཨ་ནི་རྣམ་པ་ཚོས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཁོང་སྐལ་བཟང་དབྱངས་སྐྱིད་ལགས་ཆ་བཞག་གི་ཡིན་ན། 1962་ཀྱི་སྤྱི་ཟླ་2་པ་ཟེར་བ་ལ་ཡ་གཞུང་ཞབས་ནང་ལ། འདི་འབྲུག་སྐད་རེད་ད། གཞན་པ་མ་རེད། རྡ་རམ་ས་ལ་འབྲུག་སྐད་རེད། 1962་ནས་བྱས་བྱས་ གཞུང་ཞབས་ནང་ལ་འཛུལ་གནང་ཤག་ཨ་ནི་དེ་ནས་ད་ཕལ་ཆེར་65་66་དུ་བ་ཅིག་ལ་ཨ་མི་རི་ཀ་ལ་དེ་དུས་ང་ཚོ་ཀོར་ནེལ་ཡུ་ནི་ཝར་སི་ཊི་ལ་པྲོ་གྲམ་ཞིག་ཡོད་རེད། དེ་ཚོའི་ནང་ལ་ད་ཅིག་འཛིན་སྐྱོང་དང་ཨིན་ཇི་དང་རྩིས་དང་དེ་འདྲས་ཀྱི་ཟླ་བ་6་ཞིག་སློབ་སྦྱོང་གནང་ཡ་ནང་ལོགས་ལ་སྐུ་ངོ་དེ་དུས་ཙམ་པ་ཕེབས་བྱས། ད་ཁོང་ཚོ་ཕེབས་མཁན་ནང་ནས་མང་པོ་ཅིག་ཨ་ནི་ཚུར་རྒྱ་གར་ལ་ཕེབས་པ་དང་བལ་ཡུལ་ནང་ལ་ཕྱག་ལས་གནང་པ་དང་ཁ་ཤས་ཕ་གི་ཇི་ནི་ཝར་ལས་ཁུངས་ང་ཚོ་འགོ་བཙུགས་ཚར་ས་རེད། དེ་དུས་1964་ལོ་ལ་འགོ་བཙུགས་རེད། ཨ་མི་རི་ཀའི་གི་ནིའུ་ཡོག་དོན་གཅོད་ལས་ཁུངས་དེ་1964་ལ་ཡང་འདུག་བྱས་ནས་འགོ་བཙུགས་གནང་ནས་ཕ་གི་ལ་ཕྱག་ལས་གནང་མཁན་བྱུང་ཡོད་རེད། ད་དེ་ཕ་གི་ཀོར་ནེལ་ལ་ཕྱག་ལས་གནང་མཁན་མང་པོ་ཅིག་ཚུར་ཕེབས་བྱས་ཡང་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་མཁན་གནང་ནས་དེ་ནས་བྱས་བྱས་ད་སྐུ་ངོ་ད་བཀའ་བློན་2012་ལོ་ལ་ཡ་བཀའ་བློན་གྱི་ལས་འགན་མ་བཞག་བར་དུ་ཅིག་གིས་ད་འཛིན་སྐྱོང་གི་ལས་བྱེད་ནས་བྱས་བྱས་ཨ་ནི་བཀའ་བློན་གྱི་ལས་རིམ་བར་དུ་འདི་བར་དོན་གཅོད་གནང་བ་དང་དེ་ཚང་མ་ལོ་ད་མ་མཁྱེན་པ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་སྐུ་ངོ་ད་ལྟ་དེ་ང་ཚོ་གཞུང་ཞབས་ནང་ལོགས་ནས་ཕལ་ཆེར་ད་བགྲེས་ཤོས་འདྲ་བོ་ཅིག་འདི་བརྩིས་ན་ད་དགུང་ལོའི་ཐོག་ནས་ཞུ་གི་མེད། ད་ཡང་དེ་བསླབ་པ་རྒན་ཤོས་བརྩིས་པ་ཡིན་ན་ཁོང་སྐལ་བཟང་ལགས་འདུག་ཕྱིན་ཆགས་ཀྱི་འདུག་ད་ནང་བཞིན་བྱས་ནས་ད་ང་ཚོ་གཞུང་ཞབས་ཀྱི་སྐབས་དེ་དུས་ཙམ་པ་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ཡ་དང་དེང་སང་ང་ཚོ་ག་ཟེར་བ་རེད། དེ་དུས་ང་ཚོ་ལས་བྱེད་བདག་གཉེར་ཁང་རེད་བ། ལས་བྱེད་བདག་གཉེར་ཁང་གི་མིང་ནས་བྱས་ནས་ད་ད་ལྟ་བར་དུ་ནི་གཞུང་ཞབས་འདེམས་བསྐོ་ལྷན་ཁང་ཟེར་ནས་ཆགས་པ་རེད། ད་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ནས་འདིའི་གི་བརྒྱུད་རིམ་འདི་ནང་ལོགས་ལ་ཡང་གཞུང་ཞབས་ངོ་མ་དེ་ག་དུས་འཛུལ་ཡོད་མེད་ཚེས་གྲངས་དེའི་སྐོར་ལ་ཡང་རྩོད་པ་ཡོད་རེད། ད་གིན་ང་ཚོ་ཡ་གི་ལས་ཁུངས་ལ་ཁྱུག་ཅིག་ང་ཚོ་དེ་ག་དེ་ཡ་གི་འཛོམས་པ་ཡིན་ཏེ། སྐབས་དེ་དུས་ལས་གཞུང་ཞབས་ག་དུས་འཛུལ་ཡིན་མེད་ཟེར་ཡ་དེ་གི་ཡང་མི་མང་པོ་ལ་ལོ་མང་པོ་གྱོང་རག་བཞག་པ་དེ་འདྲས་ཡོད་བསྡད་པ་དེ་འདྲས་མང་པོ་བྱུང་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཡིག་ཆ་ཉར་སྟངས་ཚོ་ད་ག་འདྲས་ཡོད་མེད། ང་ཚོ་ལས་བྱེད་བདག་གཉེར་ཁང་གི་ཡིག་ཆ་ཉར་སྟངས་ཚོ་ག་འདྲས་ཤེས་ཀྱི་མེད། ད་ལྟ་དེའི་ཚེས་གྲངས་འཁོད་བཞག་པ་དེ་ག་དེ་ད་གཞུང་ཞབས་འདེམས་བསྐོ་ལྷན་ཁང་ལ་ཡ་ཨ་ནི་ཡིག་ཐོག་ག་ཚོད་ཕ་གི་ད་ཕ་གི་ཡིག་ཆ་ནང་ལ་ཡོད་བསྡད་པ་དེ་ག་དེ་ལ་གཞི་བཞག་བྱས་ཨ་ནི་ད་འདི་ཞུ་གི་ཡོད་རེད། ཡང་ཁ་ཤས་གཞུང་ཞབས་ཆགས་ཡ་དེ་ཕྱིས་ཆགས། དེ་སྔོན་ལ་ཡང་ལོ་ཁ་ཤས་ཕྱག་ལས་གནང་བ་དེ་འདྲས་ཡོང་བསྡད་ཀྱི་འདུག་ཨ་ནི་དེ་ནས་གཅིག་སྐུ་ངོ་བསམ་དགའ་དབྱངས་སྐྱིད་ལགས། ཨ་ལས་བསམ་དགའ་དབྱངས་སྐྱིད་ལགས་མི་འགའ་བཞུགས་འདུག་ཨ་ནི་རྗེས་ལ་ངོ་སྤྲོད་ཞུ་ཆོག་ཅེས་དེ་བྱས། ཨ་ནི་དེ་ནས་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་འདྲ་བོ་བྱས་ན་ད་ལྟ་དེ་ཡིག་ཆའི་ནང་ལ་72་བྱས་གསལ་བསྡད་ཤག 72་གསལ་བསྡད་ཡོད་རེད། ཨ་ནི་73་ལོ་ལ་ཨ་མི་རི་ཀ་ལ་ཕར་ཕེབས་བྱས། ཨ་ནི་དེ་ནས་ཚུར་ལམ་སང་ལོག་རོགས་མ་བྱས་པ་རེད། ལོ་མང་པོ་ཅིག་ཕ་གིར་བཞུགས་རེད། 73་ནས་བྱས་ནས་ཕལ་ཆེར་87་བར་དུ་རེད། 90་ཐམ་པ་བར་དུ་ད་87་བར་དུ་དོན་གཅོད་གནང་། ཨ་ནི་དེ་ནས་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་གནང་ཡ་དང་འདུག་བྱས་ནས་90་ཐམ་པ་བར་དུ་ཕ་གིར་བཞུགས། ཨ་ནི་ཕ་ནས་ད་ལྟ་90་ཐམ་པའི་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྤྱི་གཉིས་ཀ་གོ་བསྡུར་གནང་བྱས་ཨ་ནི་འགྱུར་བ་བཏང་གནང་དུས་ཙམ་པ་དེ་དུས་བར་བརྒལ་གྱི་བཀའ་ཤག་ནང་ལོགས་ལ་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་ཨ་མ་རྗེ་བཙུན་སྒྲོལ་མ་ལགས་དང་ཁོ་ཚོ་འདུག་བྱས་ནས་བཞུགས་གནང་། ཨ་ནི་དེ་ནས་ད་ཕར་བཀའ་ཤག་ནང་ལ་ཡང་བཀའ་བློན་ཁྲི་པ་གནང་། ཨ་ནི་ད་ལྟ་ད་Voice of America འགན་འཛིན་གནང་བྱས་ང་ཚོ་སྤྱི་ཚོགས་ནང་རྒྱུན་རིང་པོ་ཕྱག་ལས་གནང་ཡོད། 79་སྔོན་ལ་ཡང་ད་ལྟ་ང་ཚོའི་བརྒྱུད་ལམ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་བརྒྱུད་ལམ་ཁག་དེ་ཚོ་ནང་ལ་ཕྱག་ལས་གནང་ཡོད་རེད། ཨ་ནི་སྐུ་ངོ་བསྟན་པ་ལགས་ཀྱིས་74་འདྲ་བོ་ད་ལྟ་ཡིག་ཆ་ནང་ལ་74་གསལ་བསྡད་ཀྱི་འདུག་དེ་ཡིན་དུས་74་ནས་བྱས་བྱས་ད་རྣམ་པ་ཚོ་སྐུ་ངོ་བསྟན་པ་ལགས་སྐོར་ལ་མ་མཁྱེན་ཡ་གང་ཡོད་མ་རེད། ཚང་མ་ལོག་གིས་མཁྱེན་བསྡད་ཀྱི་ཡོད་རེད། དེ་ཡིན་དུས་འཛིན་སྐྱོང་ནང་ལ་ལོ་མང་པོ་བཞུགས། ཨ་ནི་བཀའ་ཤག་ནང་ལ་ཡར་ཕེབས་བྱས་ད་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་བཀའ་ཤག་སྐབས་16་མཉམ་དུ་གཏན་འཇགས་ཐབས་ཇུས་ཚོགས་ཆུང་དང་དེ་ཚོའི་ཐོག་ལ་ཡང་སློབ་སྟོན་པའི་ངོ་བོ་ཐོག་ནས་ཕྱག་ལས་གནང་བཞུགས་ཡོད་རེད། ཨ་ནི་དེ་ནས་སྐུ་ངོ་བཀྲ་ཤིས་དབང་འདུས་ལགས་རྡ་རམ་ས་ལ་ཡར་ཕེབས་ཡ་དེ་66་ཙམ་ནས་ཡར་ཕེབས་ཤག་ཡིན་ནའི་ད་ད་ལྟ་གཞུང་ཞབས་ཀྱི་ཐོ་ནང་ལ་ཡོད་བསྡད་དེ་74་ཙམ་ནས་ཅིག་གསལ་བསྡད་ཤག་དེ་འདྲའི་བྱས་བྱས་ད་སྐུ་ངོ་ད་ཁ་སང་རང་སྐུ་ངོ་གི་རང་རྣམ་My Life་ཟེར་ཡ་དེ་ང་ཁ་སང་དེ་བཤད་བྱུང་མ་སོང་། སྐུ་ངོ་གི་དེབ་ཀྱི་མགོ་བྱང་དེ་སྙིང་རྗེ་པོ་ཞིག་བསྐྱོན་གནང་འདུག Born in Free Tibet, Served in Exile ཞེས་ནས་བོད་རང་དབང་སྐབས་ལ་སྐྱེས་པ་དང་བཙན་བྱོལ་ནང་ལ་ཡང་ཞབས་ཞུ་བའི་གི་དེབ་ཀྱི་མགོ་བརྗོད་རང་གཟིགས་པ་ཡིན་ན་ད་ག་རང་ནས་བོད་ཀྱི་གནས་སྟངས་ཏོག་ཙམ་འགྲེལ་བཤད་རང་བཞིན་གྱི་གོ་བདེ་ཡ་ཅིག་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ད་སྐུ་ངོ་སྐོར་ལ་གཞན་པ་མ་མཁྱེན་པ་སུ་གཅིག་མ་ཡོད་མ་རེད། ད་ཕལ་ཆེར་ང་ཚོ་འཛིན་སྐྱོང་ནང་ལོགས་ལ་ཡང་བཀའ་བློན་རྒྱུན་རིང་ཤོས་གནང་མཁན་དེ་སྐུ་ངོ་ཆགས་བསྡད་ཡོད་རེད། ལོ་19-20་ཞིག་ཁ་སང་ཕ་གིའི་བཀའ་མོལ་བྱུང་བ་ནང་བཞིན་དཔལ་འབྱོར་ལས་ཁུངས་གཅིག་པུ་མ་གཏོགས་ཅིག་གི་ལྷན་ཁང་ཚང་མ་ལོག་བཀའ་བློན་གནང་བྱས་འདུག་བཞིན་ད་ཞབས་ཞུ་བའི་གི་ འདུག་ཡོད་རེད། དོན་གཅོད་སྦེལ་ཇམ་རེད། ཨ་རིའི་དོན་གཅོད་རེད། ལྡི་ལི་དོན་གཅོད་དང་མང་པོ་ཅིག་ལ་ཕྱག་ལས་གནང་། ཨ་ནི་དེ་ནས་ང་ཚོ་སྐུ་ངོ་ངག་དབང་འཕེལ་རྒྱས་ལགས། ང་རང་སྒེར་ཆ་བཞག་གི་ཡིན་ན། ང་སྔོན་མ་སྐུ་ངོ་ཕ་གི་རང་དབང་ལ་ལ་ཡ་ས་གནས་འགོ་འཛིན་གནང་པའི་སྐབས་དེ་ང་དེ་དུས་ཅིག་མཇལ་གོ་སྐབས་བྱུང་སོང་། དེ་བྱས་ནས་སྐུ་ངོ་ངག་དབང་འཕེལ་རྒྱས་ལགས་འདྲ་བོ་ཡིན་ན་1974་ནས་བྱས་ནས་ཡང་གཞུང་ཞབས་ནང་ལ་འཛུལ་གནང་བྱས། ད་གང་ལྟར་ཁྲིམས་ཞིབ་པ་ཆེ་བར་དུ་ཨ་ནི་ས་གནས་མང་པོ་ཞེ་པོ་ཅིག་ལ་ཡ་ཕྱག་ལས་གནང་ཡོད་རེད། དེ་ནས་སྐུ་ངོ་བསོད་ནམས་ནོར་བུ་དྭགས་པོ་ལགས་ད་ང་ཚོ་ཉེ་བའི་ཆར་བརྩི་དགོས་རེད། ད་སྐུ་ངོ་དེ་ནང་ལ་དགུང་ལོ་ཆུང་ཤོས་འདྲ་བོ་བྱས། ད་གིན་གསུང་གི་འདུག་ང་སྒང་ལ་བསྡད་དགོས་ཡ་ཡོད་མ་རེད། ངའི་བོ་སི་ཚང་མ་སྒང་ལ་ཡོད་རེད་ཞེས་གསུང་གི་འདུག་རོ། དེ་ཡིན་དུས་ད་ངས་ངོ་སྤྲོད་དེ་འདྲའི་འདྲ་བོ་ཞིག་མེད། སྐུ་ངོ་དྭགས་པོ་ལགས་ད་ཚང་མ་ལོ་མཁྱེན་གྱི་ཡོད་རེད། ག་ས་བསླབ་པ་རྒན་གཞོན་རང་གི་ཐོག་ནས་དེ་འདྲ་ཞུས་པ་ཡིན། དེ་མ་ཡིན་པའི་ད་ལྟ་འདི་ནས་ཚུར་བྱས་པ་ཡིན་ན། ད་ལྟ་བཞུགས་གདན་འཇགས་གནང་མཁན་ནང་ནས་སྐུ་ངོ་བཀའ་ཟུར་ནང་ནས་ཨ་ནི་སྐུ་ངོ་དངོས་གྲུབ་ལགས། བདེ་སྲུང་སྐུ་ངོ་བཀའ་ཟུར། ད་སྐུ་ངོ་དངོས་གྲུབ་ལགས་ལ་ནི་བདེ་སྲུང་མ་གཏོགས་ཅིག་གི་ལྡི་ལི་དོན་གཅོད་ཚོ་ད་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད། ཕྱག་ལས་གནང་ཡང་ད་གནང་བ་རེད་བ། སྐུ་ངོ་དངོས་གྲུབ་ལགས་ལ་ནི་བདེ་སྲུང་ཡིན་ཤག་འདྲ་བོ་བརྩིས་བསྡད་ཀྱི་ཡོད་རེད་བ། དེ་བྱས་རྗེས་སེང་གེ་ལགས་ག་པར་འདུག་སེང་གེ་ལགས་འདུག་སེང་གེ་ལགས་མ་གིར་འདུག་ད་ཁོ་གཉིས་གཉིས་བདེ་སྲུང་དང་མཉམ་དུ་འཛུལ་རྒྱུ་དྲན་ག་རེད། ཁོ་གཉིས་བཅར་འདྲི་འདུག་ལབ་ན་ནི་མ་འགྲིག་ད་གང་ལྟར་གྲོགས་པོ་རྙིང་པ་ཅིག་སྔོན་མ་ནས་འདུག་བྱས་ནས་ཕེབས་བཞག་ཡོད་རེད། ཨ་ནི་ད་ལྟ་འཕགས་པ་ལགས་བདེ་སྲུང་བཀའ་ཟུར་བྱས། ཨ་ནི་ད་ལྟ་འདི་ནས་མར་ངས་ད་མིང་འདི་ཚོ་ཚང་མ་ཅིག་ཏག་ཏག་ཅིག་ལ། སྲས་མོ་སྐུ་ཞབས་ལགས་ཏོག་ཙམ་རྗེས་ལ་བཞག་ཡིན། ག་རེ་ཟེར་ན་གཞུང་ཞབས་མ་རེད་བ། དེ་བཞིན་ང་ཚོ་གཅིག་པ་རེད་བ། ད་བཟང་ཅིག་ཨ་མ་ལགས་ང་ཚོ་གཞུང་ཞབས་ནང་ཚུད་ཀྱི་ཡོད་མ་རེད། ང་ཚོ་འདེམས་ངོ་ལྷན་ཁང་གི་བསྐོ་བཞག་ཡི་གེ་ཡོད་མ་རེད། དེ་ཡིན་དུས་ཨ་ལེ་ཁོང་ཚོ་འཛིན་སྐྱོང་རང་ནས་གཞུང་ཞབས་བྱས་ནས་ཡར་ཕེབས་རྒྱུ་ཚོ་ངོ་སྤྲོད་ཅིག་དེ་འདུག་ཞུས་ན་བསམ་ནས། ཨ་ནི་དེ་ནས་ད་ལྟ་ངག་དབང་ཐུབ་བསྟན་ལགས་ཁྲིམས་ཞིབ་པ་ཟུར་པ་སྐུ་ངོ་དེ་ཕེབས་བཞུགས་ཡོད་རེད། ཨ་ནི་ད་ལྟ་ཚེ་རིང་དོན་གྲུབ་ལགས། ཚེ་རིང་དོན་གྲུབ་ལགས་ག་པར་འདུག་ལགས། ཚེ་རིང་དོན་གྲུབ་ལགས་ག་པར་ཕེབས་ཡིན་ན། མགྲོན་ཤོག་ཡོད་པས་མི་འདུག་པས། ཨ་ལས། ཁོང་ད་གིན་ཞལ་ལག་མཆོད་ས་ལ་ནི་འདུག་ད་གིན་ཞལ་ལག་མཆོད་ས་འདུག་དེ་བྱས་ཨ་ནི་དེ་ནས་ངག་དབང་ཆོས་གྲགས་ལགས་ཕེབས་ཡོད་ས་མ་རེད་པ། ཁོང་ངག་དབང་ཆོས་གྲགས་ལགས་ཕེབས་པ་འདུག་ཨ་ནི་དེ་ནས་ཀརྨ་དགྲ་འདུལ་ལགས་ཀྱིས་ཕེབས་ཡོད་ས་མ་རེད་པས། ཨ་ནི་ད་རིང་ཕེབས་དགོས་ཀྱི་ཡོད་གསུངས་འདུག་མར་ལྷོ་ཕྱོགས་ལ། དེ་བྱས་ཨ་ནི་ཁོང་བཀའ་ཟུར་ཚེ་རིང་དོན་གྲུབ་ལགས་ཀྱིས་ཕེབས་མི་འདུག་ཨ་ནི་དེ་ནས་ད་ལྟ་ང་ཚོ་དྲུང་ཆེ་ནང་ད་ལོ་མང་པོ་ཅིག་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བྱས། ད་ལྟ་དྲུང་ཆེ་ཚོ་མ་ཕེབས་སྔོན་ནས་ད་ལྟ་ཨ་མ་ལགས་ད་བཀའ་ཟུར་འཛིན་སྐྱོང་ནས་མ་རེད། དེ་ཡིན་ནས་ད་རེས་ང་ཚོ་དེ་མཉམ་དུ་ལྷན་རྒྱས་པའི་གདུང་སེམས་མཉམ་སྐྱེད་རང་བྱས་རེད། ཨ་མ་ལགས་དེ་ཕེབས་ཡོད་རེད། ཨ་ནི་ཕེབས་པ་བཀའ་དྲིན་ཆེ་ཞེས་ནས་ཞུ་ཡ་ཡིན། དེ་ནས་སྐུ་ངོ་རབ་བརྟན་ལགས། ད་ལྟ་ཁྱུག་ཅིག་ཡ་ཅིག་བཞེངས་གནང་རོགས་གནང་ཞུ་ཡ་ཡིན། དགོངས་འགལ་མེད་པ་ཅིག་ག་རེ་ཟེར་ན་ང་ཚོ་དེ་བི་ཌི་ཡོ་པར་རྒྱག་མཁན་གྱི་ངོ་རྟགས་ཆོད་ཀྱི་མི་འདུག་སྐུ་ངོ་རབ་བརྟན་ལགས་ད་མཐའ་མ་དེ་ཤེས་རིག་གི་དྲུང་ཆེ་གནང་། ད་ལྟ་ཕ་གིའི་སོལ་ལེག་སི་ཊི་ལ་བཞུགས་གདན་འཇགས་གནང་གི་ཡོད་རེད་བ། ཨ་ནི་སྐུ་ཚེ་གཅིག་རིང་ག་ལ་ཡང་བོད་སྤྱི་པའི་དོན་ལ་ཕྱག་ལས་གནང་མཁན་གཅིག་རེད། ད་ནང་བཞིན་གྱི་སྐུ་ངོ་རིན་ཆེན་ཐར་ལོ་ལགས་ཕེབས་འདུག་པས། རིན་ཆེན་ལགས། རིན་ཆེན་ལགས་ད་ལྟ་ཕ་གིའི་བལ་ཡུལ་དོན་གཅོད་རྒྱུན་རིང་པོ་གནང་། ཨ་ནི་དེ་ནས་ཨ་རིའི་དོན་གཅོད་གནང་བྱས། ད་ཕ་གིའི་Tibet Fund དང་དེ་ཚོའི་འགན་བཞེས་བྱས་ལོ་མང་པོ་ཞིག་ཞབས་ཞུ་གནང་རེད། ཁོང་ཐུགས་རྗེ་གནང་ཞུ་ཡ་ཡིན། སྐུ་ངོ་རྣམ་རྒྱལ་རྡོ་རྗེ་ལགས་ནི་དེ་མདུན་དེ་བཞུགས་གནང་ཤག་ད་སྐུ་ངོ་ཕལ་ཆེར་མ་མཁྱེན་པ་ཡོད་མ་རེད། གཞུང་ཞབས་འབྲིང་ང་ནང་ལོགས་ནས་མང་པོ་ཅིག་སྐུ་ངོ་གི་གཏམ་དཔེ་འདི་ཚོ་ལབ་ལབ་གཉིས་ཀྱིས་ཁོང་ཚོས་ཞེ་པོ་སྐྱོར་ཡ་ཡོད་རེད། ད་དེང་སང་གཏམ་དཔེ་ཡག་པོ་སྐྱོར་ཡ་བྱུང་ན་སྐུ་ངོ་རྣམ་རྒྱལ་རྡོ་རྗེ་ལགས་དགེ་ཕྲུག་རེད་ཟེར་ལབ་ཀྱི་ཡོད་རེད། ད་ང་ཚོས་སྐུ་ངོ་གསན་གྱི་འདུག་པས། ཡ་ཡ། འདི་སྐུ་ངོ་འདི་འགྲེལ་བཤད་སྐྱོན་གྱི་སྐྱོན་གྱི་བྱས་ཨ་མཉམ་དུ། དེ་བྱས་དེ་ནས་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ག་པར་བཞུགས་དང་། བཀྲ་ཤིས་ཕུན་ཚོགས་ལགས། སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས། ང་དེ་ནས་ཡང་རྡ་རམ་ས་ལ་སླེབས་ཚེ་སྐུ་ངོ་ཕལ་ཆེར་ལས་བྱེད་འདེམས་ངོ་ལྷན་ཁང་གི་ཚོགས་གཙོ་གནང་རེད་པ། དེ་དུས་རེ་ཞིག་གནང་ཞོར་ད་འོས་བསྡུ་ཡིན་ན་ལས་བྱེད་འདེམས་ངོ་ལྷན་ཁང་དེ་འདྲ་ཅིག་གཅིག་ལྕོགས་གནང་འདུག་ཟེར་ནས། དེ་རིང་སྐུ་ངོ་བྲེ་སང་ལགས། བྲེ་སང་ལགས་འདུག་པས། བྲེ་སང་ལགས་རྒྱབ་དེ་ནས་མར་བཞུགས་འདུག་དགའ་ལྡན་ཕོ་བྲང་དྲུང་ཆེ། ང་དེ་བ་ཡར་སླེབས་དུས་སྐུ་ངོ་བཀའ་དྲུང་ཡིག་ཚང་ནང་ཕྱག་ལས་གནང་གི་འདུག་སྐུ་ངོ་བྲེ་སང་ལགས་ད་ལྟ་ཕོ་བྲང་ལ་ཡར་ཕྱག་ལས་གནང་གི་ཡོད་བྱས། ཨ་ནི་དེ་རིང་མ་ད་ཚང་མ་མིང་ཡོད་ན་མེད། ད་སྐུ་ངོ་ངག་དབང་ཚུལ་ཁྲིམས་ལགས་ཕེབས་འདུག་པས། ང་ཚོ་ཚོགས་དྲུང་ཟུར་པ། ད་དྲུང་ཆེ་རིམ་པ་བར་དུ་མཚན་ཅིག་སྐྱོར་བཞག་ན་བསམ་སོང་། ཨ་ནི་གཞན་པ་ཚང་མ་ལོག་སྐྱོར་ན་ནི་ཆུ་ཚོད་4་5་བསྡད་དགོས་འགྲོ་ས་རེད། སྐུ་ངོ་མི་འགྱུར་ལགས་འདུག་པས། དེ་སྐུ་ངོ་མི་འགྱུར་ལགས་བསྡད་འདུག་པ། ད་སྐུ་ངོ་མི་འགྱུར་ལགས་གཅིག་གསུང་ཡ་ཡོད་རེད། དགའ་ལྡན་ཕོ་བྲང་གི་བཀའ་དྲུང་མཐའ་མ་དེ་ཡིན་གཅིག་གསུང་ཡ་ཅིག་ཡོད་རེད། དེ་གཅིག་བྱས། དེ་ནས་སྐལ་བཟང་དྭགས་པོ་ལགས་འདུག་གས། ཀེ་ཝའི་ལགས། ཀེ་ཝའི་ལགས་ནང་ཁོང་ཚོ་བི་ཌི་ཡོ་ནས་ཐེབས་ན་འགྲིག་གི་འདུག་གཞན་པ་ཡང་ངོ་རྟགས་མ་ཆོད་ན། ཀེ་ཝའི་ལགས་ད་ཁོང་དྭགས་པོ་ལགས་ཀྱི་མི་སེས་རེད། ཚང་མ་ལ་མཁྱེན་གྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ནང་ཁོ་གཉིས་ཞབས་ལོ་འདྲ་བོ་འདྲ་བོ་འདྲ་བྱེད་འགྲོ། ད་ཕལ་ཆེར་སུ་སྐད་མང་ང་བྱས་ཡོད་རེད། ཨ་ནི་སྐལ་བཟང་ལགས་མང་ང་གནང་ཡོད་རེད། སྐལ་བཟང་ལགས་མང་ང་གཞུང་ཞབས་མང་ང་གནང་ཡོད་ས་རེད། ཨ་ནི་དེ་ནས་སྣང་ས་ལགས། དུ་བས་སྣང་ས་ལགས། སྣང་ས་ལགས་བཀྲ་ཤིས་བདེ་ལེགས། ད་སྣང་ས་ལགས་ངོ་མ་ཤེས་མཁན་ཞིག་ཡོད་མ་རེད། རེད་བ། འོ་འདུག་བྱས། དེ་ནས་ཚེ་རིང་སྟོབས་རྒྱལ་ལགས་ཕེབས་འདུག་བས། སྟོབས་རྒྱལ་ལགས་ང་ཚོ་ཚོགས་དྲུང་ཟུར་པ་ནང་སྲིད་ཀྱི། སྟོབས་རྒྱལ་ལགས་དེང་སང་མེན་པར་བཞུགས་འདུག་བགྲེས་ཡོལ་ཕེབས་བྱས། ཨ་ནི་སྟོབས་རྒྱལ་ཚེ་རིང་ལགས། ང་ཚོ་ཁོང་ཚོགས་དྲུང་སྟོབས་རྒྱལ་ལགས་མ་རེད་པ། སྟོབས་རྒྱལ་ཚེ་རིང་། ད་ན་རེད་པས། ཁོང་སྟོབས་རྒྱལ་ལགས། ནང་། དེ་བྱས་ད་ང་གཉིས་མཉམ་དུ་ལོ་ཁ་ཤས་ཤིག་ལས་ཀ་བྱེད་ཡ་གོ་སྐབས་བྱུང་བ་རེད། ང་ཚོགས་གཙོ་ཡིན་པའི་སྐབས་ལ་ཁོང་ཚོགས་དྲུང་བྱས། དྲུང་འཕར་གནང་ཡོད་རེད། ཨ་ནི་ཁོང་འཇམ་དཔལ་ལགས། འཇམ་དཔལ་ཆོས་བཟང་ལགས་ཕེབས་འདུག་བས། ད་གིན་ཕེབས། ཁོང་འཇམ་དཔལ། ཁོང་འཇམ་དཔལ་ལགས་ད་ཕོ་བྲང་དང་ལྡི་ལི་དོན་གཅོད་དང་མང་པོ་ཅིག་ལ་ཕྱག་ལས་གནང་ཡོད་རེད། ཨ་ནི་ང་སྔོན་མ་ལས་ཀ་བྱས་པའི་སྐབས་ལ་ཁོང་ལྷོ་ཨ་ཧྥི་རི་ཀ་དོན་གཅོད་རེད། པི་རི་ཊོ་རི་ཡ་ལ་བཅར་ཡ་གོ་སྐབས་བྱུང་སོང་། ལ་ཧྥ་རན་སི་ལ་གནང་བ་རེད་བ། ང་བཅར་དུས་ཙམ་པ་དེ་དུས་ལྷོ་ཨ་ཧྥི་རི་ཀ་ལ་གནང་གི་འདུག་ཨ་ནི་ཚེ་དབང་སྒྲོལ་མ་ལགས་དང་། ཚེ་དབང་སྒྲོལ་མ་ལགས་ཕེབས་ད། ཚེ་དབང་ཕུན་ཚོགས་ལགས་རྗེས་ལ་ཚེ་དབང་ཕུན་ཚོགས་ལགས། ཚེ་དབང་གཉིས་ཀ་ཡར་བཞེངས་ཡོང་བ་དེ་མཉམ་དུ། ཚེ་དབང་སྒྲོལ་མ་ལགས་ནི་ནང་སྲིད་ཀྱི་དྲུང་ཆེ་ཟུར་པ་བྱས། ཨ་ནི་ད་ད་ལྟ་རྒས་ཡོལ་ཕེབས་ནས་ལོ་ཞེ་དྲག་འགྲོ་གི་ཡོད་མ་རེད། ཨ་ནི་ཁོང་ཚེ་དབང་ཕུན་ཚོགས་ལགས་ནི་ཕྱི་དྲིལ་ཡུན་རིང་པོ་ཕྱག་ལས་གནང་། ཨ་ནི་ཕ་གིའི་ལྷོ་ཨ་མི་རི་ཀའི་འགན་ཡུན་རིང་པོ་བཞེས་གནང་བྱས། ད་ད་ས་ཊོ་རོན་ཊོ་ལ་བཞུགས་གནང་གི་ཡོད་རེད། དེ་ནས་དབང་ཕྱུག་ཕ་ཟུར་ལགས་བས། དབང་ཕྱུག་ལགས་ད་གིན་འདུག་ཨ་ནི་བསྡད་འདུག་བྱས་ཙང་དབང་ཕྱུག་ལགས་ག་པར་བཞུགས་པ་རེད། པོར་ཊ་ལེན་མ་རེད་པས་དེང་སང་། རེད་བ། ལས་ཀ་ཕྱག་ལས་མཐའ་མ་དེ་བདེ་སྲུང་དྲུང་ཆེ་གནང་བ་རེད་བ། འདུག་བྱས། ཨ་ནི་དེ་ནས་དེ་འདུག་མགོན་པོ་ཕུན་ཚོགས་ལགས་ཕེབས་འདུག་བས། མགོན་པོ་ལགས། མགོན་པོ་ལགས་ཕེབས་ཡོད་ས་མ་རེད། མགོན་པོ་ལགས་མེད་པ་འདྲ། ཨ་ནི་དངོས་གྲུབ་རྡོ་རྗེ་ལགས། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་སྤྱི་འཐུས། ཨ་ནི་ད་སྐུ་ངོ་མ་མཁྱེན་ཡ་གང་ཡང་ཡོད་མ་རེད། ད་ལས་ཁུངས་མང་པོ་ཞིག་ནང་ཕྱག་ལས་གནང་། ཨ་ནི་ཕ་ནས་ཕར་ཡོ་རོབ་ལ་དོན་གཅོད་གནང་བྱས། ད་ད་ལྟ་སྤྱི་འཐུས་ནང་བཞུགས་ཡོད་རེད་བ། སྐུ་ངོ་ཨ་ཏི་ཤ་ལགས། ད་ལས་འགན་མཐའ་མ་དེ་མ་གིར་ཨོ་སི་ཀྲི་ལི་ཡ་དོན་གཅོད་གནང་བ་རེད། སྐུ་ངོ་མ་མཁྱེན་པ་སུ་ཅིག་ཡོད་མ་རེད། ད་བསོད་ནམས་ཆོས་འཕེལ་ལགས་དེ་ད་ང་ཚོ་འོས་བསྡུ་འགན་འཛིན་ཟུར་པ། སྐུ་ངོ་ད་འཛིན་སྐྱོང་ནང་ནས་མང་པོ་ཅིག་ལོ་མང་པོ་ཕྱག་ལས་གནང་། སྐུ་ངོ་ལྷག་པ་ཚེ་རིང་ལགས་ཕེབས་ཡོད་རེད་ཨོ་སི་ཀྲི་ལི་ཡ་ནས། སྐུ་ངོ་ལྷག་པ་ལགས་དེ་ཕེབས་ཤག་ད་སྐུ་ངོ་དེ་ཕྱག་ལས་མང་པོ་གནང་། ཡང་དོན་གཅོད་མང་པོ་གནང་ཡོད་རེད་བ། ཇ་པན་དང་ཨོ་སི་ཀྲི་ལི་ཡ། ཨ་ནི་དེ་ནས་ང་ཚོ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ད་ལྟ་ལྷོ་ཨ་ཧྥི་རི་ཀ་དོན་གཅོད་ཟུར་པ། སྐུ་ངོ་དངོས་གྲུབ་ལགས་ཀྱིས་ད་རིང་དེ་ཕེབས་ཤག་སྔོན་མ་ད་ལས་ཁུངས་མང་པོ་ནང་ཕྱག་ལས་གནང་ཡོད་རེད། ལྷོ་སྤྱི་ནས་ཕྱི་ནས་ནང་སྲིད་དང་དཔལ་འབྱོར་དང་དེ་བ་བྱས། སྐུ་ངོ་འཕྲིན་ལས་རྒྱ་མཚོ་ལགས་ང་ཚོ་དཔལ་འབྱོར་དྲུང་ཆེ་ཟུར་པ། ལས་འགན་མཐའ་མ་དེ་དཔལ་འབྱོར་དྲུང་ཆེ་གནང་བ་རེད་བ། ད་དེང་སང་མ་གིར་སྦེལ་ཀོབ་བཞུགས་ཡོད་རེད། སྐུ་ངོ་དགྲ་འདུལ་ལགས་དེ་ང་ཚོ་འོས་བསྡུ་འགན་འཛིན་ཟུར་པ། སྐུ་ངོ་དགོན་ཤར་དགྲ་འདུལ་ལགས་ད་ང་གཉིས་ཀེམ་གཅིག་པ་རེད། སྦེལ་ཀོབ་གཞིས་ཆགས་གཅིག་པ་བྱས། ཀེམ་གཅིག་པ་བྱས། ད་དེང་སང་སྐུ་ངོ་ད་ལྟ་བདེ་སྐྱིད་གླིང་བཞུགས་ཡོད་རེད་པ། དེ་ནས་སྐུ་ངོ་དོན་གྲུབ་རྡོ་རྗེ་ལགས་ཕེབས་མི་འདུག་སྐུ་ངོ་འཇིགས་མེད་འབྱུང་གནས་ལགས་ནི་ད་རིང་དེ་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་ནང་ལ་ཡང་བཞུགས་ཡོད་རེད། ཨ་ནི་ཀུན་དགའ་བཀྲ་ཤིས་ལགས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཨ་རི་དོན་གཅོད་ཀྱི་འོག་ལ་ཡང་བོད་རིགས་འབྲེལ་མཐུད་པའི་གི་འགན་བཞེས་གནང་གི། སྔོན་མ་ད་བདེ་སྲུང་ལོ་མང་པོ་བཞུགས་རེད། དོན་གཅོད་ཁག་ཁ་ཤས་ནང་ཕྱག་ལས་གནང་། ཨ་ནི་སྐུ་ངོ་རྣམ་རྒྱལ་ལགས་ཕེབས་ཡོད་ས་མ་རེད། ཚེ་དབང་དངོས་གྲུབ་ལགས་དེ་བས་ཤེས་རིག་ཚེ་དབང་དངོས་གྲུབ་ལགས་ད་ང་ཚོ་ཚོགས་དྲུང་ད་ཁོ་རང་ལས་འགན་མཐའ་མ་དེ་ཚོགས་དྲུང་གནང་བ་རེད་བ། དེ་སྔོན་ལ་ད་ཤེས་རིག་ནང་ལ་ཡང་ལོ་མང་པོ་བྱས། གཙོ་བོ་རྩིས་པ་གི་འགན་བཞེས། ཨ་ནི་སྐུ་ངོ་ཚེ་རྒྱམ་ལགས་ད་ལྟ་དགའ་ལྡན་ཕོ་བྲང་གི་དྲུང་ཆེ། ད་རྒྱ་ནག་དང་རྒྱ་རིགས་དང་འབྲེལ་བའི་གི་འགན་ཡོངས་རྫོགས་ཅིག་ད་ལྟ་དགའ་ལྡན་ཕོ་བྲང་དྲུང་ཆེའི་ནང་ལོགས་ནས་ཚེ་རྒྱམ་ལགས་ཀྱིས་དེ་བཞེས་གནང་གི་ཡོད་རེད། ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ཕེབས་ཡོད་ན། ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ཕེབས་ཡོད་ས་མ་རེད། ཨ་ནི་ཌོག་ཊར་པ་སངས་ལགས་ཕེབས་མི་འདུག་ད་དྲུང་ཆེའི་ནང་ལོགས་ལ་དེ་རྗེས་སྐུ་ངོ་བློ་བཟང་སྦྱིན་པ་ལགས་དང་ད་ཁོང་ཚོ་མང་པོ་ཅིག་ད་ལྟ་ཕོ་བྲང་ནས་དྲུང་ཆེ་རྣམ་པ་ཚང་མ་ལོག་དེ་ཕེབས་ཡོད་རེད། དྲུང་ཆེ་ཡིན་པ་ད་འཆི་མེད་ལགས། འཆི་མེད་ལགས་དངོས་གནས་བྱས་ན་འདི་རེད་བ། གཞུང་ཞབས་རེད་བ། སྔོན་མ་དང་པོ་ ཕྱི་མི་ལ་གཞུང་ཞབས་བྱས། ཨ་ནི་དོན་གཅོད་གནང་། དུ་ཕྱིན་ད་ཕལ་ཆེར་ད་ཆད་ཡོད་པ་ཡིན་ན་དགོངས་དག་ཞུ་ཡ་ཡིན། ཚོགས་གཙོ་དང་དྲུང་ཆེ་གཞོན་པ་ཟུར་པ། ཚེ་རྡོར་ལགས། འོ་ཚེ་རྡོར་ལགས་ཕེབས་འདུག་ཚེ་རྡོར་ལགས་ང་ཚོ་མཐའ་མ་སྐུ་ངོ་ཕལ་ཆེར་འདི་ཁྲིམས་ཞིབ་ཁང་གི་དྲུང་ཆེ་ལགས། སྐུ་ངོ་བློ་བཟང་འཆི་མེད་ལགས་ངས་ད་ལྟ་ཞུས་ཡིན། ད་སྐུ་ངོ་སྔོན་མ་གཞུང་ཞབས་གནང་རེད་བ། བློ་བཟང་འཆི་མེད་ལགས་རེད་བ། སྐུ་ངོ་བློ་བཟང་འཆི་མེད་ལགས་ད་དེ་ང་ཚོ་ལས་ཁུངས་ཀྱི་ཐོ་ཚོ་གྲངས་ཐོ་ག་ག་ཚོད་ཡག་པོ་ཡོད་མེད་དེ་ད་ནི་མཁྱེན་སོང་ཨ། ད་ལོ་གཉིས་ཀྱི་རྗེས་ལ་ཚད་དང་ལྡན་པ་བཟོ་གི་ཡིན་ཟེར་གི་ཡོད། ལམ་སང་སྟོན་ཆོག་ཆོག་བྱས་འདུག་བཞིན་བཟོ་གི་ཡིན། ད་གཞན་པ་ཕལ་ཆེར་ཆེ་བ་མེད་བསམ་བྱུང་། ང་ཚོ་དྲུང་ཆེ་ལས་ཐོག་ཚང་མ་ལོག་ཡོད་རེད། ཨ་ནི་རྣམ་པ་ཚོ་ད་ལྟ་ཕྱོགས་མཐའ་མང་པོ་ཅིག་ནས་ལ་སེམས་ཁོང་ལ་ད་ལྟ་ཕ་གི་མ་སུ་རི་གི་ད་ཐུགས་འགན་བཞེས་གནང་བ་རེད་བ། བོད་ཁྱིམ་གྱི་ལོ་མང་པོ་ཅིག་ཐུགས་འགན་བཞེས་གནང་། དེང་སང་སྐུ་ངོ་རབ་བརྟན་ལགས་དང་ཁོང་རྣམ་པ་གཉིས་ཀ་ཕར་ཡུ་ཊ་ཁོ་ལོ་ར་ཌོ་ལ་བཞུགས་གདན་འཇགས་གནང་གི་ཡོད་རེད། ལ་དྲུང་ཆེ་གནང་བ་རེད་བ། ནོ་ཤེས་རིག་དྲུང་ཆེ་གནང་བྱས། ཐུགས་རྗེ་ཕལ་ཆེར་དེ་འདྲས་བྱིན་ཟེར། ད་ངས་དུས་ཚོད་ཞེ་པོ་ཅིག་ལེན་སོང་། འདྲ་ཡིན་ཙང་ངས་ད་ལྟ་དེ་རིང་དེ་ད་དམིགས་བསལ་གཞན་པ་ཞུ་ཡ་མི་འདུག་སྟེ། ང་རྡ་རམ་ས་ལ་ལ་ཞབས་ཕྱི་ཞུས་པ་རེད། ཨ་ནི་མང་ཆེ་ཕྱི་ལོགས་ལ་ཞབས་ཕྱི་ཞུས་ཙང་། ང་ཚོ་ཚང་མས་དེ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་སྐུ་ལས་བསྐྱོན་པ་དེ་ཕྱི་ནས་མཐོང་ཚུལ་ག་རེ་ཡོད་མེད་དེ་ངས་ཏོག་ཙམ་ཞུས་ན་གཅིག་བྱས་ན་ཡག་པོ་མེད་འགྲོ་བསམ་བྱུང་། ད་ཕྱིའི་མཐོང་ཚུལ་ནང་ལ་རྒྱ་མི་དང་གཅིག་བོད་པའི་ཐོག་ལ་མ་དགའ་དེ་ཚོ་ད་ཞུ་མི་དགོས་བྱས། ཡིན་ནའི་བོད་པའི་གནད་དོན་ག་ལ་གང་འཚམ་ཤེས་མཁན། ཨ་ནི་ལོ་50་60་ནང་ལ་སྐུ་མདུན་དབུ་ཁྲིད་འོག་ལ་སྐུ་ལས་བསྐྱོན་པ་དེ་གྲུབ་འབྲས་ག་འདྲས་ཤིག་ཐོན་ཡོད་མེད་བསམ་ཚུལ་ག་རེ་ཡོད་ཞུས་ན། གཅིག་བྱས་ན་ལྷན་རྒྱས་ཚོའི་ཐུགས་ལ་བབས་ཡོད་ཀྱི་མ་རེད་དེ། བཙན་བྱོལ་ནང་གི་སྒྲིག་འཛུགས། བཙན་བྱོལ་ནང་གི་བོད་མི་མང་། ཨ་ནི་སྐུ་མདུན་དབུ་བཞུགས་འོག་ལ་གྲུབ་འབྲས་ཆེན་པོ་ཐོན་པ་རེད་ཞེས་ཞུ་ཡ་འདི་ངས་ད་ནི་ཚང་མས་མཁྱེན་ན་ཡག་པོ་རེད་བསམ་འདུག་སྤྱིར་བཏང་ང་ཚོ་ཤེས་དགོས་རེད་པ། ཕྱི་རྒྱལ་མི་ཚོ་གཟིགས་དགོས་རེད། བཙན་བྱོལ་ནང་ལ་ཡོད་བོད་པ་འདུག་བཙན་བྱོལ་ནང་ནས་མི་འདྲ་རེད། ཞིབ་ཚགས་པོ་བྱས་བྱས་གཟིགས་མཁན་ཚོས་འདི་ལས་ལྷག་ག་བཙན་བྱོལ་གྱི་སྒྲིག་འཛུགས་དང་བོད་མི་མང་གིས་དཀའ་ངལ་ཡོད་པའི་སྐབས་དེ་དཀའ་ལས་བརྒྱབ་བྱས་གྲུབ་འབྲས་དངོས་གནས་རྒྱལ་ཁབ་མང་པོས་གྲུབ་འབྲས་སྟོན་མ་ཐུབ་པའི་གྲུབ་འབྲས་སྟོན་བཞག་ཞེས་མཐོང་ཚུལ་ཡོད་རེད། ཁོས་དེའི་ཆ་ནས་གྲུབ་འབྲས་ཚད་ལས་ད་ཚད་མཐོ་ཤོས་དྲན་ད་འཛམ་བུ་གླིང་ནང་ལ་ཟེར་བ་རེད། གྲུབ་འབྲས་ཐོན་པ་དེ་བྱས། ལྷག་པར་དུ་དེའི་སྒང་སྣོན་པའི་ཟེར་བ་རེད། ད་ད་དུང་སྣོན་པའི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཆེན་པོའི་ཐོག་ནས་བོད་པའི་ངོ་བོ་དང་རིག་གཞུང་འདི་ཕྱི་ལ་ངོ་སྤྲོད་གནང་བ་དང་ཆབས་ཅིག་ཕྱིའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་ཡར་རྒྱས་འགྲོ་སྟངས་ཀྱི་ད་ཚན་རིག་དང་མང་པོའི་ཐོག་ནས་འགྲོ་དུས། བོད་ཀྱི་རིག་གཞུང་འདི་རྙིང་པ་ཡིན་ནའི་ད་ལྟའི་དུས་ཚོད་ལ་ཁ་གྲག་ཐུབ་ཀྱི་ཡོད་པ། ད་ལྟའི་དུས་ཚོད་ལ་འཛུགས་སྐྲུན་དང་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ལས་དེ་རིན་ཐང་བརྩི་ཡ་ཡོད་པ་ཞིག་དེ་འདྲས་ཞིག་ངོ་སྤྲོད་གནང་ཐུབ་པ་འདི་ད་དེ་བས་ཀྱང་གྲུབ་འབྲས་ཆེན་པོ་རེད་ཟེར་ཞུས་ན་བསམ་བྱུང་། ཁོ་དེ་འདྲས་ཡིན་ཙང་ད་རིང་ང་ཚོ་དེ་ད་བཅར་བྱས་ད་ཞབས་ཕྱི་ཞུས་པའི་རིང་ལ་ཅིག་བློ་ཁེངས་པ་ག་རེ་བྱུང་སོང་ན། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་མི་མང་པོ་ཅིག་གིས་སྐུ་ལས་བསྐྱོན། དེ་དང་མཉམ་དུ་སོ་སོ་ལ་ཞབས་ཕྱི་ཞུ་ཡ་གོ་སྐབས་ཅིག་རག་ཨ་ནི་བོད་མི་མང་དང་བོད་ཀྱི་ལོ་རྒྱུས་ལ་ཐུགས་ཕན་གསོས་པའི་ཞབས་ཕྱི་ཕྲན་བུ་ཞུས་ཡོད་བསམ་ཡག་དེ་ང་བསམ་བློ་བཏང་ཡོད། ངས་སྙིང་བསྡུས་ཞུ་ཡ་ད་ག་ཡིན། བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་གིས་ང་ཚོ་བོད་པ་བཙན་བྱོལ་བ་དེའི་སྒང་ལ་ཡ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། བློས་ཅིག་བཀལ་བསྡད་ཀྱི་ཡོད་རེད། ས་དེའི་ཆ་ནས་ཡིན་པ་ཡིན་ན་ཡང་ང་ཚོ་འདིའི་དེ་ད་དམིགས་བསལ་གྱི་ད་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་ང་ཚོ་རང་དབང་གི་གནས་སྟངས་འདིའི་འོག་ནས་འདས་པའི་ལོ་43་རིང་ལ་འདུག་བསམ་བློ་བཏང་པ་ཡིན་ན། ད་ང་ཚོ་ཚང་མ་ལོག་ཤེས་གསལ་རེད། ཅིག་བཙན་བྱོལ་བ་ད་ས་ཡ་མང་པོ་ཡོད་རེད། ས་ཡ་བྱེ་བ་ཡོད་བསྡད་པའི་ནང་ནས་བོད་མི་བཙན་བྱོལ་བ་འདི་ཅིག་most successful ཟེར་བསྡད་འདུག་བ། ཤ་རག་གི་བོད་སྐད་ད། བཙན་བྱོལ་བ་པས་དངོས་གནས་ཅིག་ཚགས་ཚུད་ཤོས་རུ་ཞིག་དང་ཡག་ཤོས་ཤིག་འདུག་ཟེར་ནས་མི་ཚོས་བསྟོད་བསྔགས་བྱེད་བསྡད་ཀྱི་ཡོད་རེད། བསྟོད་བསྔགས་བྱེད་ཡག་གི་ཡུལ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་འདི་བར་དུ་ང་རང་ཚོ་འདི་གི་ཧུར་ཐག་པ་དང་བྱས་པ་རེད། འདི་གའི་ཚང་མ་ལོག་ད་རྒྱལ་བ་རིན་པོ་ཆེ་1960་ནས་བྱས་ནས་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་ད་ད་ལྟ་བར་དུ་བསྐྲུན་གནང་བ་རེད་བ། དེ་ཡིན་དུས། ལས་བྱེད་ཟུར་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཞུས་ནས་སྒྲིག་འཛུགས་དེ་ཙོག་ཙོག་བཟོ་ཡ་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ད་ལྟ་ལས་ཐོག་ཚོ་ཡིན་པ་ཡིན་ནའི་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ད་ལྟ་ལས་བྱེད་ནང་ལོགས་ལ་ཡ་དེ་འདྲའི་སྤྱོད་པ་སློང་མཁན་ཡོད་ཟེར་ཡ་དེ་འདྲའི་ཕལ་ཆེར་གོ་ཡ་ཡོད་མ་རེད། འདི་ཡོད་དགོས་ཀྱི་མ་རེད་བ། ཁོ་འཛིན་སྐྱོང་ལས་ཀ་བྱེད་མཁན་རེད། དེ་ཡིན་ཙང་ཚང་མ་ལོག་གི་ཧུར་ཐག་འབད་ཐག་བྱས་ནས་ད་ལྟ་འགྲོ་བསྡད་ཡོད་རེད། འདི་མུ་མཐུད་ནས་ད་ ཡར་རྒྱས་ཀྱི་ཕྱོགས་སུ་ཁྲིད་མ་ཐུབ་པ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཙོག་ཙོག་བཟོས་བཞག་ཡོད་དེ་མར་གཏོར་མཁན་གྱི་མི་རབས་གཅིག་ང་ཚོ་རྩ་བ་ཉིད་ནས་མ་བྱེད་ཡ་གི་དམ་བཅའ་བརྟན་པོ་གཅིག་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ངས་པ་ལས་བྱེད་ཚོ་ངས་དེ་བསམ་དགོས་རྟག་པར་བཤད་དུས་ང་ཚོ་བོད་གཞུང་རྣམ་པ་ཚོས་ད་ཡིན་གྱི་བསམ་འདུག་དཔེར་ན་ང་ཚོས་ཤོབ་བྱེད་མི་ནི་བོད་གཞུང་རྐུབ་བཀྱག་སྒང་ལ་ཕྱིན་མེད་ན་ང་གཅིག་ཐོབ་ཐང་ཞིག་རག་རེད། ང་ཁེ་ཕན་ཞིག་རག་རྩ་ནས་བསམ་མེད། དཔེ་བློས་བཏང་རང་བྱེད་ཀྱི་དེ་ཚང་མ་རེད་ངས་བསམ་འདུག་བྱེད་དུས་ཙང་ནས་ཁ་ཤས་ཅིག་ལས་ཀ་མ་རག་འགྲོ་ས་མེད་པ། དེ་འདྲས་བྱུང་ན་ཨ་ནི་ཅིག་བོད་གཞུང་རྐུབ་བཀྱག་སྒང་དུ་བ་ཅིག་བསྡད་ན་ཅིག་དབང་ཆ་རེ་ཅིག་ཡོད་ཅེས་ཅིག་ཕོག་དེ་དཀའ་ངལ་མེད། ངས་ཁྱོད་ག་དུས་ཡིན་ན་བསམ་གཞུང་གི་ལས་བྱེད་གནང་མཁན་དེ་གིས་དངོས་གནས་ལྷག་བསམ་རྣམ་དག་ཅིག་ད་ལྟ་གནང་བཞིན་པ་ཡིན་པས་ནི། ང་ཚང་མ་ལོ་བོད་བསྟན་སྲིད་དོན་དག་ལས་ཀ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སོ་སོ་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཡ་དེ་དངོས་གནས་ད་ཅིག་ཆོས་ཁས་མི་བླངས་ད་ག་རེད་མ་གཏོགས་ཆོས་ཁས་བླངས་ན་ད་དངོས་གནས་ཅིག་ད་ཆོས་ཕྱོགས་ཀྱི་གཞན་ཕན་གྱི་ད་ཅིག་བྱ་བ་སྒྲུབ་ཡ་གི་གོ་སྐབས་ཡག་ཤོས་ཤིག་ཡིན་བསམ་པའི་ཐོག་ནས་ད་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཆོས་ཕྱོགས་ཀྱི་ཐོག་ནས་སོ་སོ་ཚོགས་བསགས་སྒྲིབ་སྦྱོང་གི་ད་ལས་ཀ་འདི་ལས་ལྷག་ག་ཞིག་མེད་བསམ་པ་ཅིག་ལས་ཀ་ཅིག་བྱས་ཡོང་དུས་ཕོགས་ཆེ་ཆུང་སྐད་ཆ་མ་རེད། དཔེར་ན་ང་ཞོགས་ཀས་ནས་ཁ་འདོན་བྱེད་བསྡད་ཀྱི་ཡོད། ཞོགས་ཀས་ཆུ་ཚོད་3་དང་ཕྱེད་ཀར་ལངས་ཀྱི་ཡོད། ཁ་འདོན་བྱེད་བསྡད་ཀྱི་ཡོད་རེད། སྨོན་ལམ་འདྲ་རྒྱབ་བསྡད་ཀྱི་ཡོད་རེད། དཔྱད་སྒོམ་འདྲ་བྱེད་བསྡད་ཀྱི་ཡོད་རེད། བྱེད་བསྡད་ཡ་དེ་ང་ཕོགས་ཅིག་རག་ན་བསམ་ནས་ངས་དཔྱད་སྒོམ་བྱེད་ཀྱི་ཡོད་མ་རེད། ཤེས་སོང་ང་། སོ་སོའི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་དོན་དག་ལ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་སྤྱི་པའི་དོན་དག་ལས་ཀ་བྱེད་ཡག་དེ་སོ་སོའི་ཕོགས་རིམ་དང་ཅིག་སོ་སོའི་ཁེ་ཕན་ཅིག་གི་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་བསམ་ན་ཨ་ནི་མི་ཕལ་པ་ཅིག་གི་ལས་ཀ་ནང་བཞིན་ཆགས་པ་རེད། ང་ཚོའི་ལས་ཀ་འདི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་དངོས་དང་བརྒྱུད་པའི་ཐོག་ནས་ཕན་བདེ་སྒྲུབ་ཡག་གི་ཐེག་པ་ཆེན་པོའི་ཆོས་ཀྱི་བསླབ་བྱ་འདི་ད་ངས་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་ཐོག་ནས་ཞབས་འདེགས་སྒྲུབ་པ་ཡིན་ན་ཕོགས་ཡོད་ནའི་ལས་ཀ་བྱེད་རྒྱུ་རེད། ཕོགས་མེད་ནའི་ལས་ཀ་བྱེད་རྒྱུ་རེད། སོ་སོའི་ལུས་པོས་མ་ལྕོགས་པ་ཅིག་དང་དངོས་གནས་སོ་སོས་མ་ཐུབ་པ་ཞིག་ནི་ཆགས་སོང་ན་ཚོད་ཁག་ཁག་རེད་མ་གཏོགས་གཞན་ད་ཆོས་བྱེད་ཡག་ལ་ཕོགས་ཐོབ་སྐད་ཆ་མ་རེད་པ། འདི་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་ཡག་དེ་བོད་བསྟན་སྲིད་དོན་དག་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སོ་སོའི་དངོས་གནས་རང་ད་ཅིག་ཕ་གི་སོ་སོའི་མིང་དང་ཅིག་སོ་སོའི་ཕོགས་དང་ཅིག་སོ་སོའི་ཁེ་ཕན་སྐད་ཆ་རེད་མི་འདུག་བ། ཕུགས་རྒྱང་རིང་པོའི་ཁེ་ཕན་ཆགས་བསྡད་ཀྱི་ཡོད་རེད། སོ་སོ་པའི་དངོས་གནས་ཅིག་རྣམ་མཁྱེན་གྱི་ས་ལ་བྱེད་ཀྱིན་འགྲོ་ཐལ་ཅིག་གི་དེ་འདྲ་ཅིག་གི་ད་བསམ་བློ་དང་ཀུན་སློང་ཐོག་ནས་བྱེད་བསྡད་དུས་ཙང་ནས་ཕུགས་རྒྱང་རིང་པོའི་རང་གི་ཁེ་ཕན་ནི་འདྲེས་བསྡད་ཡོད་རེད་མ་གཏོགས་འཕྲལ་ང་ཚོ་ཁེ་ཕན་སྐད་ཆ་བཤད་ཀྱི་ཡོད་མ་རེད་པ། རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཆོས་ཕྱོགས་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་ད་བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཡག་དེ་རླབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་སོ་སོའི་ལུང་པའི་ནང་ལོགས་ལ་སྔར་རང་དབང་བྱས་ནས་ཡོད་པའི་ཁ་ཐུག་ལ་ཡ་ཅིག་ལས་ཀ་གང་ཡིན་ནའི་བི་གེ་ད་མི་སོ་སོ་རང་དབང་ལྡན་པའི་ཐོག་ནས་མི་ཆ་རྐྱེན་རུ་མི་ཨོ་ཙི་ཨོ་ཙི་ཡོད་པ་བྱས་ནས་ཡོད་པའི་ཁ་ཐུག་ལ་ཡ་ཞབས་འདེགས་སྒྲུབ་པ་ལས་ཀྱང་ད་དེ་རིང་ཁ་སང་བོད་གངས་ཅན་གྱི་བསྟན་པ། བོད་གངས་ཅན་གྱི་འགྲོ་བའི་བདེ་སྐྱིད་ཆགས་དང་འཇིག་མཚམས་ལ་སླེབས་བསྡད་པའི་ཁ་ཐུག་ལ་ཡ་ད་ཞབས་འདེགས་སྒྲུབ་ཡ་དེ་ད་བསོད་ནམས་བསགས་ཡག་གི་ད་གོ་སྐབས་ཧ་ཅང་ད་རྩ་ཆེན་པོ་ཆགས་ཀྱི་ཡོད་རེད་པ། དཔེར་ན་སངས་རྒྱས་ཀྱི་བསྟན་པ་ཅིག་སྐྱོན་མེད་པའི་གནས་སྐབས་ལ་ཡ་ཨ་ནི་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་སྲུང་བ་ལས་བསྟན་པ་ཉམས་མེད་པའི་ཁ་ཐུག་ལ་ཡ་ཚུལ་ཁྲིམས་སྣ་ཞིག་སྲུང་བ་དང་ཕན་ཡོན་ཆེ་ཡོད་གསུངས་པ་ནང་བཞིན་གཅིག་པ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ཅིག་ད་དེ་རིང་ཁ་སང་དུས་ཚོད་དངོས་གནས་རང་ད་ཅིག་ཐབས་སྐྱོ་བོ་དེ་འདྲའི་ཅིག་སྐབས་ལ་ཡ་ད་ང་ཚོས་ལས་ཀ་བྱེད་ཡ་དེ་སོ་སོ་དངོས་གནས་བསོད་ནམས་ཀྱི་སྐལ་བ་ཡིན་བསམ་པའི་ཐོག་ནས་ད་ལས་ཀ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ག། མི་འདི་ད་ཁ་ཤས་ཁ་ཤས་དེ་ཡོང་གི་རེད་པ། འདི་བཤད་ངེས་འདུག་གཞུང་རྐུབ་བཀྱག་སྒང་ཅིག་སླེབས་སོང་ན་ཕྱི་རྒྱལ་འགྲོ་ཡག་གི་ཕྱིར་འགྲོ་ཡག་གི་དེ་རེད་ཟེར། ཁ་ཤས་དེ་ཡོང་སྲིད་ཀྱི་རེད་པ། ཁྱོན་བསྡོམས་པ་ཡིན་ན། དཔེར་ན་རྣམ་པ་ཚོ་ཕྱག་ལས་གནང་མཁན་ཚོ་ངས་འདུག་བལྟས་བསྡད་པའི་སྒང་ནས་ཡ། ད་དེ་རེད་པ། ཁ་སང་ད་གྲོས་ཚོགས་ནས་སྲིད་བྱུས་གཏན་འབེབས་གནང་། བཀའ་ཤག་ནས་ཕྱག་བཞེས་གནང་། རེད་པ། ད་དམངས་གཙོའི་ཀ་བ་གསུམ་ད་རྩོད་པ་བྱུང་ན་ནི་ཁྲིམས་ཞིབ་ཁང་ཆགས་ཀྱི་རེད་པ། ནམ་རྒྱུན་ང་ཚོའི་དམངས་གཙོའི་ཀ་བ་གསུམ་ཟེར་དེ་དེ་ད་གཙོ་བོ་གཙོ་བོ་ད་དེ་རེད་པ། དེ་དངོས་གནས་དྲང་གནས་ཀྱི་ཁ་གསོ་བས་ནི། སྲིད་བྱུས་དེ་གས་དེ་ལག་ལེན་བསྟར་མཁན་དེ། ལས་ཁུངས་ཁག་ནང་ཞུགས་མཁན་དང་ཨ་ནི་གཞིས་འགོ་མང་ཆེ་ཅན་དེ་གས་ཆགས་བསྡད་ཡོད་རེད་བསམ་གི། དེ་འདྲ་སོང་དུས་ཙ་ནས་དཔེར་ན་ད་ལྟ་དེ་ད་རེས་འདི་ཞུ་ཡ་དེ་དཔེར་ན་ད་ལྟ་ཕྱག་ལས་གནང་བཞིན་པ་དེ་གས་དེ་ལས་ང་རང་ཐུགས་རྗེ་ཆེ་ཟེར། ཁོང་གིས་ད་ལྟ་ཁྱུག་ཅིག་གསུངས། ད་ལས་བྱེད་ནང་ལོགས་ནས་བ་ཅིག་ད་རྩ་དགོངས་ཞུས་བྱས་ཕེབས་མཁན་དེ་ཏོག་ཙམ་མང་པོ་འདྲ་བོ་ཆགས་ཀྱི་འདུག་འདས་པའི་ལོ་གསུམ་གྱི་གནས་སྟངས་བལྟས་པ་ཡིན་ན་སྤྱི་སྙོམས་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ལོ་རེ་རེ་རེ་ལ་ལས་བྱེད་23་24་ཞིག་དགོངས་པ་ཞུས་ནས་འདུག་བྱས་འགྲོ་གི་འདུག་ད་གནད་དོན་ག་རེ་ཡིན་པ་ཡིན་ནའི་ཁོ་ལ་དགེ་དང་སྐྱོན་གཉིས་ཀ་ལྟ་ཡ་ཡོད་རེད་མ་གཏོགས་གཅིག་གིས་ད་ཁོ་གཅིག་གཅིག་པོ་གཅིག་ལྟ་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཕྱི་རྒྱལ་ལ་ཕར་ཕྱིན་བཞག་པ་ཡིན་ནའི་ཡང་ཁོ་ལ་འགན་ཅིག་ཡོང་གི་ཡོད་རེད། ཡང་ང་ཚོ་གདོང་ལེན་བྱེད་དགོས་ཡ་གནས་ཚུལ་ཡོང་གི་ཡོད་རེད། དེ་ལ་གཞིས་ཆགས་ཚོ་རུབ་སྡོད་བྱེད་སའི་གཞིས་ཆགས་ཚོ་ཁ་འཐོར་འགྲོ་གི་ཡོད་རེད། ཡང་ཕྱི་རྒྱལ་ནང་མང་པོ་སླེབས་པ་དེ་ཡང་གོ་སྐབས་ཤིག་ཡོད་རེད། དེ་ཚོ་ལ་བསྟུན་ནས་ད་ལྟ་བཀའ་ཤག་སྐབས་16པའི་གི་བི་ཊེག་ཟེར་ཡ་གི་སྡིངས་ཆ་བཟོ་དགོས་ཡ་དང་དེ་གའི་ཆ་ཚང་ཞིག་ང་ཚོས་བསམ་བློ་བཏང་གི་བཏང་གི་བྱས་ནས་འཆར་གཞི་ལྡན་པའི་ཐོག་ནས་ཨ་ནི་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད་པའི་སྐད་ཆ་རེད། དེ་ཡིན་དུས་ང་ཚོའི་ངོས་ནས་ཡང་ཅིག་ཕྱི་རྒྱལ་ལ་བཀག་ཡ་བཟོ་འདྲ་དང་ཆེད་མངགས་བཏང་ཡ་བཟོ་འདྲ་དེ་འདྲའི་དམིགས་བསལ་གལ་བྱེད་ཀྱི་མེད། དེ་ཡིན་ནའི་དགག་པ་རྒྱག་དགོས་ཡ་གལ་མི་འདུག་རང་བཞིན་གྱིས་ག་རེ་འགྱུར་བ་འགྲོ་གི་ཡོད་པ་དེ་འདི་ལ་ཡ་གཞི་བཞག་བྱས་ཨ་ནི་འབྱུང་འགྱུར་གྱི་ལོ་5་10་15ནང་ལོགས་ལ་འགྱུར་བ་ག་རེ་ཐེབས་ས་རེད། འདི་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བཏང་བྱས་ཨ་ནི་ང་ཚོ་འགྲོ་བསྡད་ཀྱི་ཡོད་པའི་སྐད་ཆ་རེད། གནད་འགག་ཆེན་པོ་ཆགས་ཀྱི་འདུག་ཡང་དེར་བརྟེན་དཔེར་ན་ཁྱེད་རང་ཚོ་ད་ལས་ཀ་དོན་དག་དེ་བྱེད་དང་བྱེད་མུས་ཁྱེད་རང་ཚོ་འདི་ཡང་བྱེ་བྲག་གི་གནས་ཚུལ་ཅིག་བཤད་པ་ཡིན་ནའི་དཔེར་ན་བར་སྐབས་ང་རང་ཚོ་ད་ཅིག་རྒྱ་གར་ནང་གི་ཅིག་ད་བཙན་བྱོལ་སྒྲིག་འཛུགས་ཀྱི་ལས་བྱེད་པའི་ནང་ནས་ཡིན་ནའི་རེད། ཨ་ནི་ཅིག་སློབ་གྲྭ་ཁག་ནང་གི་ཅིག་དགེ་རྒན་ལས་བྱེད་དེ་འདྲ་ཡིན་ནའི་རེད། གང་ལྟར་ཅིག་ད་བར་སྐབས་ད་ཨ་མི་རི་ཀ་གཞིས་ཆགས་ཀྱིས་མཚོན་པའི་དེ་འདྲ་གཞིས་ཆགས་ཁག་ལ་ཡང་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད། ད་ཕྱི་རྒྱལ་ཕར་ཕྱིན་བྱས་མང་ཆེ་དེ་གི་ད་དུང་མུ་མཐུད་ནས་སོ་སོ་བོད་པའི་མི་རྒྱུད་བཅད་བྱས་བོད་མིའི་ཚབ་བྱས་ནས་ཅིག་དངོས་གནས་ཅིག་ད་ཕྱོགས་དང་མཚམས་ག་པར་བསྡད་ཡོད་པ་ཡིན་ནའི་བོད་སྤྱི་པའི་དོན་དག་མ་བརྗེད་པ་བྱས་བྱས་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། ལས་འགན་འཁྱེར་བསྡད་ཀྱི་ཡོད་རེད། དེ་རྗེས་སུ་ཡི་རང་གི་གནས་རེད། ཞེ་དྲག་ཡག་པོ་རེད། ཡིན་ན་ཡང་ད་ང་རང་ཚོ་དེ་ཅིག་ད་ལས་ཀ་ཉམས་མྱོང་རུ་ག་ལ་གང་འཚམ་ཅིག་གསོག་བསྡད་པ་ག་ལ་གང་འཚམ་ཕ་གི་ཡོད་བསྡད་མཁན་ཅིག་གིས་ད་དེ་ནས་ཕར་ཅིག་གཞིས་ཆགས་གསར་པ་ཅིག་གོ་སྐབས་གསར་པ་ཅིག་སྒང་འདུག་ཕྱིན་བསྡད་དུས་དེ་ཅིག་ད་དགེ་རྒན་གྱི་ས་མིག་ཡོད་ས་ཅིག་ལ་ཡིན་ནའི་ད་དགེ་རྒན་གྱི་ལས་ཀ་འཐུས་ཤོར་འགྲོ་ཡ། ཅིག་སློབ་ཕྲུག་གི་སློབ་སྦྱོང་ཐོག་ལ་འཐུས་ཤོར་འགྲོ་ཡ། ཅིག་ད་ག་ནང་བཞིན་གྱི་ཅིག་ལས་ཁུངས་ཚོའི་ནང་ལ་ཡིན་ནའི་ཉམས་མྱོང་ཡོད་བསྡད་མཁན་མི་ཅིག་འདུག་ཐོན་ཕྱིན་པའི་སྐབས་དུ་ཡང་མི་གསར་པ་ཞིག་སླེབས་ཡོང་དུས་ཡང་དེ་ཅིག་དཀའ་ངལ་ཡོད་བསྡད་པ་ཅིག་ང་ཚོ་ད་བར་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེའི་ངོས་ནས་བསམ་བློ་ཞིག་བཏང་པ་ཡིན་ན་ད་ལྟ་ཁྱེད་རང་ཚོ་དེ་མུ་མཐུད་ནས་ད་དཀའ་ངལ་ག་རེ་ཡོད་ནའི་མེད་ནའི་བོད་སྤྱི་པའི་དོན་དག་ལྷག་བསམ་ཅིག་འཁྱེར་བྱས་ཅིག་ཧུར་ཐག་བྱེད་མཁན་དེ་ཡིན་དེ་ང་རང་ཚོ་སྤྱིར་བཏང་ད་ནད་པ་ཟུངས་ཟད་སྨན་པས་བོར་བ་ལབ་པ་ནང་བཞིན་གྱི་ད་དེ་གོ་སྐབས་ཤར་མཁན་མི་འདུག་ཕོགས་ནི་མི་འདུག་མདུན་ལམ་ནི་གང་མི་འདུག་ད་གང་མི་འདུག་བསམ་ནས་ཅིག་ཕར་ཅིག་ད་ཅིག་དངུལ་འབེལ་ས་ཞིག་ལ་འགྲོ་བསྡད་མཁན་དེ་གི་དེ་ལ་དེ་གི་དེ་གི་ད་ཕྱིན་པའི་ཤུལ་རུ་དེ་ད་ང་ཚོ་དེ་གི་དེ་གི་ད་སོ་སོ་འགྲོ་ཐུབ་ཀྱི་མེད་པ་ཡིན་ནའི་འདྲ། གང་ལྟར་གོ་སྐབས་མེད་པ་ཡིན་ནའི་འདྲ། གང་ལྟར་ག་ཡིན་ནའི་མེད་ནའི་དེ་སོ་སོའི་ལས་ཀ་བྱེད་ས་དེ་བོད་རྒྱ་ཆེ་བཙན་བྱོལ་བའི་བོད་རྒྱ་ཆེ་མི་མང་ཡོད་ས་ད་ག་ཨུ་ཚུགས་བརྒྱབ་ནས་བསྡད་བསྡད་ཡ་དེ་རྗེས་སུ་ཡི་རང་ཡོད། ངས་ཁྱེད་རང་ཚོ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཤེས་སོང་ང་། ང་རང་ཆ་བཞག་ནས་བཙན་བྱོལ་འགྲོ་ས་གང་མི་འདུག་ད་དེ་ནས་ད་ཕོགས་ཡག་ས་ཞིག་དང་ས་སྐྱིད་ས་ཞིག་འགྲོ་ས་ཟེར་གང་མི་འདུག་ལ། དེ་མུ་མཐུད་ནས་བོད་པའི་དཀྱིལ་ལ་བསྡད་རྒྱུ་རེད་མ་གཏོགས་ཅི་ཡང་གང་མ་མ་ཤི་བ་འདུག་བསྡད་རྒྱུ་རེད། དེ་ནས་གཞི་བྱས་ནས་ཁྱེད་རང་ཚོའི་སེམས་ཐག་རུ་བཅད་བྱས་ད་བོད་ང་ཚོ་ད་ཅིག་བྱེས་འབྱོར་བཙན་བྱོལ་བའི་ད་སྤྱི་ཚོགས་ཆེ་སར་གྱི་ནང་ལོགས་ལ་ཡ་ད་ཅིག་སོ་སོས་གང་ལས་མེད་པ་ཅིག་ཧུར་ཐག་པ་ད་བྱེད་བསམ་ནས་ཁྱེད་རང་ཚོ་ད་བསམ་བློ་སྐྱེས་བསྡད་ཀྱི་ཡོད་རེད། བསམ་བློ་དེ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེ་ཟེར་གྱི་ཡིན། ཤེས་སོང་ང་། ཅེས་སྐབས་རེ་འདི་འདྲ་དྲན་ཡོང་གི། ཅིག་ད་ཏོག་ཙམ་ཅིག་བློ་གྲོས་རུ་ཡོད་བསྡད་པ་ཅིག་རྣམ་དཔྱོད་རུ་ཡོད་བསྡད་པ་ཅིག་ཏོག་ཙམ་བྱེད་ཐུབ་མཁན་ཚོ་གཅིག་གིས་ཐོན་ཅིག་གཉིས་ཐོན་ཕྱིན་པའི་ཁ་ཐུག་ལ་སྔས་མ་དེ་བ་བཤད་བསྡད་ཀྱི་ཡོད། ཅིག་ལས་བྱེད་པ་དེ་འདྲ་ཁ་ཤས་ད་དགོངས་པ་གནང་རོགས་གནང་ཟེར། ད་ཅིག་ག་སོ་བར་ཕ་གིའི་རྒན་ཡོལ་བྱས་དགོངས་པ་ཞུ་གི་ཡིན་ཟེར་བ་རེད། སྔ་མོ་འདི་བ་དེ་འདྲ་ལབ་བསྡད་དུས་ད་འགྲིག་གི་རེད། ཁྱེད་རང་ཚོ་ད་རྒན་ཡོལ་བྱེད་ས་ཡོད། ད་ང་རྒན་ཡོལ་བྱེད་ས་ཟེར་མི་འདུག་ག་ཟེར་ནས་དེ་འདྲ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། བྱས་ཙང་བ་གང་ལྟར་ང་རང་ཚོ་ཁྱེད་རང་ཚོ་དེ་ཡིན་དེ་ཡིན་ད་ང་ཚོ་མཉམ་དུ་ལ་ཡ་སྡུག་མཉམ་མྱོང་རུ་བྱས་བྱས་སྐྱིད་སྡུག་མཉམ་མྱོང་རུ་བྱས་བྱས་ད་ཧུར་ཐག་བྱེད་ཡག་གི་མི་བསམ་བློ་གཏང་གི་ཡོད་རེད། མི་ཧུར་ཐག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ལ་ཁྱེད་རང་ཚོ་ཐུགས་རྗེ་ཆེ་ཟེར་གྱི་ཡིན་ལ། ད་དུང་ཧུར་ཐག་བྱས་པའི་གལ་ཆེན་པོ་རེད། བྱས་ནས་ད་དེ་ཡང་ད་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་བོད་བསྟན་སྲིད་ཀྱི་ཞབས་འདེགས་ཞུ་ཡ་དེ་ད་སོ་སོ་ཁ་འདོན་དགེ་སྦྱོར་ཅིག་100ཐམ་པ་1000ཐམ་པ་བྱས་པ་ལས་དེ་ཧུར་ཐག་པ་ཐག་བྱས་པ་ཡིན་ན། དངོས་གནས་ཅིག་ད་སོ་སོ་ཚོགས་བསགས་ཡ་ཅིག་ཡིན་བསྡད་པ་དེ་ངོས་འཛིན་པའི་ཐོག་ནས་ལས་ཀ་བྱས་ཅིག་བྱས། བཀའ་ཤག་སྐབས་16གི་ངོས་ནས་ལས་ཀ་ག་རེ་བརྩམས་ཀྱི་ཡོད་པ་ཡིན་ནའི་འདི་སོ་སོའི་དུས་ཡུན་གཅིག་པོ་ལ་མ་ཡིན་པ་ལོ་གཅིག་གཉིས་ད་ང་ཚོ་ལོ་གཉིས་ལྷག་བསྡད་ཡོད་རེད། འདི་དུས་ཡུན་གཅིག་པོ་མ་ཡིན་པ་བྱས་བྱས་མ་འོངས་པ་ལོ་5་10་15འི་རྗེས་ལ་གནས་སྟངས་ག་རེ་ཆགས་ས་རེད། འདི་ཚོ་དཀའ་ངལ་ག་རེ་འཕྲད་ས་རེད། གདོང་ལེན་བྱེད་དགོས་ཡ་ག་ཚོད་འདི་ཚོ་དྲན་ག་དེ་ད་ལྟ་ནས་བསམ་བློ་བཏང་བྱས་དཀའ་ངལ་མེད་པ་བཟོ་ཡ་གི་གདོང་ལེན་ཁོ་རང་བྱེད་མི་དགོས་ཡ་གི་གནས་སྟངས་སྒང་ལ་ད་བསམ་བློ་བཏང་ནས་ད་ལྟ་འདི་རེ་རེ་འགྲོ་བསྡད་ཀྱི་ཡོད་རེད། འཛིན་སྐྱོང་ནང་ལ་ད་ལས་ཀ་མང་པོ་ཞེ་པོ་ཅིག་ད་ལྟ་འགྲོ་བསྡད་ཡོད་རེད། ད་ལྟ་ལས་བྱེད་ལས་ཐོག་ཚོ་ཡིན་པ་ཡིན་ནའི་རྒྱུན་ལྡན་གྱི་ཕྱག་ལས་གནང་ཡག་གི་སྒང་ལ་ད་ལྟ་ཞིབ་འཇུག་བྱེད་ཡག་གི་ལས་དོན་མང་པོ་ཅིག་སྒང་ལ་ཕྱར་གྲུ་མཉམ་འདེགས་གནང་དགོས་ཀྱི་ཡོད་དུས་ཨ་ནི་དུས་ཚོད་འདང་མ་འདང་དཀའ་ངལ་འདི་འདྲ་འཕྲད་ཀྱི་ཡོད་རེད། དེ་ཡིན་ནའི་ཚང་མ་ལོག་གི་ཅིག་དཀའ་ངལ་ལ་འཛེམ་མེད་ཀྱི་ཧུར་ཐག་པ་ཐག་ཅིག་ད་ལྟ་གནང་བཞུགས་འདུག་དེ་ཡིན་དུས་ད་ལྟ་ ལས་ཐོག་ལས་བྱེད་ཚོ་ལ་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ལྷག་པར་དུ་ལས་བྱེད་ཟུར་པ་ཚོ་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ང་ཚོ་དེ་སྒྲིག་འཛུགས་དེ་ཙོག་ཙོག་བཟོས་བཞག་པ་དེ་བཀའ་ཤག་སྐབས་16་སྐབས་ལ་ང་ཚོ་ག་རེ་བྱེད་ག་རེ་ཁས་ལེན་བྱེད་ཐུབ་ཀྱི་རེད་ཞུས་པ་ཡིན་ན། འདི་ཡ་ད་འདོད་ཙོག་ཙོག་བཟོ་ཡ་ལ་མ་གཏོགས་ཅིག་གི་འདི་མ་ཉམས་དམས་སུ་རྩ་བ་ཉིད་ནས་འགྲོ་བཅུག་གི་མེད་ཞེས་ཡ་དེ་དམ་བཅའ་བརྟན་པོ་ཡིན། འཛིན་སྐྱོང་ངོས་ནས་ཐུགས་རྗེ་ཆེ། ཡ་ད་གསོལ་ཇ། ད་དེ་རིང་འདི་ཁྱེད་རང་ཚོ་ལས་བྱེད་བགྲེས་སོང་སྤོ་ལགས་རྨོ་ལགས་ཁྱེད་རང་ཚོ་དེ་རིང་འདིར་འདུས་བྱས་རེད་བ། ད་དེ་རིང་ཡིན་དུས་ང་འདི་དྲན་པ་རེད། ང་ཚོ་སྡིངས་ཆའི་སྒང་ལ་ལྷ་མོ་ཐོན་པའི་ཁ་ཐུག་ལ་སྤོ་ལགས་སེ་རྨོ་ལགས་སེ་ཟེར་ནས་ཨེ་ནི་སྤོ་རྨོ་ཞབས་བྲོ་རྒྱབ་ཡོང་ང་ཟེར། ད་དེ་རིང་ང་ཚོ་དེ་ད་ངའི་སྤོ་ལགས་རེད། ཨེ་ཁྱེད་རང་ཚོ་རྨོ་ལགས་སུ་བྱས་ནས་ད་དེ་རིང་ང་ཚོ་ཞབས་བྲོ་རྒྱབ་དགོས་རེད། བྱས་ནས་གང་ལྟར་ང་ཚོ་འདི་ཡི་དེ་དུས་རབས་དཀའ་ངལ་ཅན་ཧ་ལམ་ཅིག་ག་སོག་རེད་བོད་ཀྱི་སྡུག་ས་ཅིག་ནས་བཤད་པ་ཡིན་ན་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ད་ཕལ་ཆེར་ཅིག་ཤུལ་མེད་འགྲོ་ཡག་གི་མཚམས་དེ་འདྲ་ཅིག་ལ་ང་ཚོ་མི་རབས་འདི་ད་སྐྱེས་པ་རེད། བྱས་ནས་འཛམ་བུ་གླིང་འདི་སྒང་ལ་བོད་མི་རིགས་རིག་གཞུང་དང་བཅས་པ་ཁྱད་དུ་འཕགས་པ་ཞིག་ཡོད་བསྡད་པ་ཅིག་ད་འཛམ་བུ་གླིང་འདི་སྒང་ལ་མངོན་བྱས་འདུག་ས་རེད། འདི་ང་ཚོའི་བྱས་རྗེས་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་འདི་ཁྱེད་རང་ཚང་མ་ལོག་གི་ད་ཤེས་གསལ་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ང་ཚོས་བཤད་ཀྱི་ཡོད་རེད་ལ། དེ་དངོས་བྱུང་གི་ལོ་རྒྱུས་རང་ནང་དུ་བལྟས་པ་ཡིན་ན་ཕལ་ཆེར་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་གངས་ཅན་གྱི་ཞིང་གི་ཅིག་གི་ད་བསྟན་པ་དང་འགྲོ་བའི་དོན་དག་ལ་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ཐུགས་བསྐྱེད་སྨོན་ལམ་ཡོད་བསྡད་པ་ཞིག་ཆགས་བྱས་ད་འདུག་སེ་རེད། ཨ་ནི་ང་ཡི་དེ་ནམ་རྒྱུན་མི་འབོ་ཤོག་རབ་བཤད་ཅིག་བྱེད་ཀྱི་ཡོད། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་ད། མི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བྱས་ཡོད་རེད་དེ། ཡིན་ནའི་དངོས་སུ་ཕ་གི་དེ་གནང་ཡག་གི་མི་འདུག་ག་ས་ད་མི་དང་མི་འདྲེས་ནས་གཅིག་གི་ཕ་གི་སྐད་ཆ་བཤད་ཅིག་གོ་བསྡུར་བྱས་བྱེད་མཁན་དེ་ད་ང་ཆགས་བསྡད་ཡོད་རེད་པ། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་བཟོ་འདྲ་ཅིག་ང་ཡིན་བསམ་དྲན་བསྡད་ཀྱི་ཡོད། གཅིག་གི་སྤྱན་རས་གཟིགས་ཅིག་བོད་ཀྱི་བྱིན་རླབས་མེད་འགྲོ་བསམ་པའི་དེ་འདྲའི་གི་མཚན་མ་རུ་དེ་འདྲའི་ཅིག་གི་དུས་དུས་ལ་ཡོང་བསྡད་ཀྱི་ས་དེ་འདྲ་ཡིན་དུས་ཙང་ནས་ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་རེད་ཟེར་ལབ་ན། རབ་བཏགས་དང་ཡུལ་རང་ཡུལ་ཨེ་ཡིན་བསམ་པ་རུ་ཅིག་དྲན་གྱི་ས་བྱས་སོང་ང་། བྱས་ཙང་ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཚོར་བཤད། ཁྱེད་རང་ཚོ་འདི་ཡིན་འདི་ང་ཚོ་མཉམ་དུ་ལ་ཡ་ད་ལོ་བཅུ་ཕྲག་མང་པོ་ཅིག་དཀའ་ལས་མཉམ་དུ་བརྒྱབ་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་100%ཐམ་པ་ཐག་ཆོད་པ་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་འདུག་བྱུང་བ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་དང་། རིམ་པས་རིམ་པས་ཀྱི་སོ་སོ་ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེའི་ལྷ་རེད། ཨ་ནི་སྤྱན་རས་གཟིགས་ལ་གསོལ་བ་བཏབ་མཁན་དེ་གི་སེམས་པ་བཟང་པོ་བྱས་རེད་དང་། ཨ་ནི་ག་ལེ་ག་ལེ་ལ་ཐུབ་ན་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཚོ་བྱས་ཏེ་བསམ་བློ་ཡག་པོ་ཞིག་བཏང་ནས་བྱེད་ཐུབ་ན་ཨ་ནི་ཚེ་རབས་ནས་ཚེ་རབས་རིམ་པས་རིམ་པས་ཀྱི་ཟབ་པ་དང་རྒྱ་ཆེ་བའི་རྟོགས་པའི་ཡོན་ཏན་ཡིན་ཏེ་ཨ་ནི་གོང་ནས་གོང་དུ་འཕེལ་ནས་མཐར་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱེད་ཐུབ་ཡག་ཅིག་གི་དེ་ཕལ་ཆེར་ངས་འགན་ལེན་ཅིག་བཤད་ཐུབ་ཀྱི་རེད། ཁྱེད་རང་ཚོས་ད་རྒྱལ་བ་རིན་པོ་ཆེ་གི་ཨབ་ཕྲུག་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ངས་དེ་གི་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་སྤོ་ལགས་སེ་ཟེར་ནས་འཕག་འཚག་རྒྱག་གི་ཡོད་རེད། ཁྱེད་རང་ཚོས་དེའི་འཁྲིས་དེ་སྤོ་ལགས་རྨོ་ལགས་ཚོས་ཡ་ག་ཚོད་ཐུབ་ཐུབ་འཕག་འཚག་རུ་རྒྱབ་བྱས་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། ཤེས་སོང་ཨ། ཨ་ནི་གང་ལྟར་སྔ་ཕྱི་མ་གཏོགས་ད་ང་ཚོ་ཚང་མ་ལ་ཤི་འགྲོ་ཡ་རེད། ཤི་ཁ་ལྷ་མོ་དེ་ལ་འགྱོད་པ་མེད་པ་ཅིག་ང་ཚོ་བཙན་བྱོལ་བྱས་ནས་བསྡད་པའི་རིང་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་འགོ་ཁྲིད་པའི་འོག་ལ་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་མཐུན་པ་ཅིག་གི་བྱམས་བརྩེ་གོང་འཕེལ་གཏོང་ཡག་ཅིག་གི་ཨ་ནི་སོ་སོ་ཧུར་ཐག་བྱས་པ་ཡིན། དེའི་ཆ་རྐྱེན་གཙོ་བོ་གཅིག་དེ་ བོད་མི་རིགས་རིག་གཞུང་དང་བཅས་པ་དེ་ཡིན་དེ་མུ་མཐུད་ནས་གནས་ཐུབ་ཡ་ཅིག་ད་གནད་འགག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་གང་ཡོང་ཅི་ཡོང་གི་ཧུར་ཐག་པ་ཐག་བྱས་པ་ཡིན། ད་དེའི་དགེ་བའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ད་གིན་ཞུས་པ་ནང་བཞིན་རེད། འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཅིག་འོ་དེ་སྨོན་ལམ་ཡག་པོ་རྒྱོབ་ཅེས་སོང་ཨ། ཨ་ནི་དེ་ཁྱེད་རང་ཚོ་གསོལ་འདེབས་ཨ་ནི་གནང་བའི་འོ་ད་ལན་རབ་འདི་ཡིན། ད་གཏང་རག་ཕུལ་ཞིག་གསན་གཟིགས་གནང་མཁན་ཚོ། ད་ལྟའི་བཀའ་ཤག་སྐབས་16པའི་ངོས་ནས་གཞུང་ཞབས་ཟུར་པ་རྣམ་པར་ཆེ་བསྟོད་སྣེ་ལེན་གྱི་མཛད་སྒོ་ཆ་ཚང་བ་ཞིག་ལན་གཅིག་གསན་རོགས་གནང་། 471། 472། ཨ་ནི་473ནང་གསན་གཟིགས་ཐུབ་ཀྱི་རེད།